རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཕྱི་ལོ་2010་ལོའི་ཟླ་བ་དང་པོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་བོད་རྒྱ་ཞི་མོལ་ཐེངས་དགུ་པ་དེ་གནང་ཡོད་པ་རེད། དུས་དེ་ནས་བཟུང་བྱས་ད་བར་ལ་བོད་རྒྱ་ཞི་མོལ་ཐད་ལ་མདུན་སྐྱོད་བྱུང་ཡོད་མ་རེད། ད་རིང་ང་ཚོའི་བོད་ཀྱི་བརྙན་འཕྲིན་གྱི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དང་ལྷན་དུ། བོད་རྒྱའི་དཀའ་རྙོག་དེ་སེལ་ཆེད་བོད་རྒྱ་ཞི་མོལ་བསྐྱར་གསོའི་ཐབས་ལམ་དང་རེ་བ་རེད། ད་ནང་བཞིན་ཡོ་རོབ་ནང་ལ་ཡ་ཨ་ནི་བོད་རྒྱའི་རྩོད་རྙོག་དང་བོད་རྒྱའི་དཀའ་རྙོག་སེལ་ཆེད་ཀྱི་ཐད་ལ་ཡ་ཨ་ནི་རྒྱལ་ཁབ་ཁག་གི་གཟིགས་སྟངས་ག་འདྲས་ཡོད་མེད་སོགས་ཀྱི་སྐོར་ལ་བཅར་འདྲི་རོབ་ཙམ་ཞུ་གི་ཡིན། སྐུ་ངོ་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཡིན་ན། ཆུང་དུས་ནས་ད་སུད་སི་ལ་ཡ་ད་བོད་པའི་སློབ་ཕྲུག་ཁག་ཅིག་སློབ་སྦྱོང་ཆེད་དུ་བཏང་གནང་བའི་གྲས་ལ་ཡོད་རེད། སྐུ་ན་གཞོན་པའི་སྐབས་ནས་བྱས་ནས་བོད་ཀྱི་རང་དབང་འཐབ་རྩོད་ལ་ཡ་སྐུ་ངོ་གིས་ནི་ཅིག་ཐུགས་སྣང་དང་དུས་རྒྱུན་དེ་ནས་ད་ཅིག་དོ་དབྱིངས་ཡོད་མཁན་ཅིག་རེད། སྐུ་ངོ་ཡོ་རོབ་ཀྱི་གཞོན་ནུ་ལྷན་ཚོགས་གསར་འཛུགས་གནང་མཁན་གྲས་ལ་ཡོད་རེད། ཕྱི་ལོ་1984་ནས་བྱས་ནས་2016་ལོར་རྒས་ཡོལ་མ་ཕེབས་བར་དུ་ཨ་ནི་དྲིལ་བསྒྲགས་ལས་ཁུངས་རེད། ད་ནང་བཞིན་སྐུ་སྒེར་ཡིག་ཚང་རེད། ཡོ་རོབ་དམིགས་བསལ་སྐུ་ཚབ་ཀྱི་ཕྱག་ལས་གནང་བ་རེད་ལ། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་སྐུ་ཚབ། ད་ལྟ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ལམ་སྟོན་པ་ཡང་རེད། ད་དེ་འདྲ་ཡིན་དུས་ལས་དོན་མང་པོ་ཅིག་གི་ཐད་ལ་ལས་ཀྱི་སྣེ་མོ་བ་གནང་མྱོང་མཁན་ཅིག་ཡིན་དུས། རྒྱ་ནག་གཞུང་དང་མཉམ་དུ་འབྲེལ་མོལ་བྱུང་བའི་སྐབས་ལ་འབྲེལ་མོལ་ཐེངས་དགུ་བྱུང་བའི་སྐབས་ཀྱི་དུས་ཡུན་འདི་གི་འགོ་ཁྲིད་ཅིག་ཡོད་རེད་བ་ལ། འདི་ད་ད་ལྟ་འགྱུར་བ་ཕྱིན་རྗེས་སྲིད་འཛིན་ཞི་ཅིན་ཕིང་ཡིན་དུས་ཁོ་རང་ད་ལྟའི་ཆ་ལ་ཧ་ལམ་ད་མི་ཚེ་གང་ཚང་སྲིད་འཛིན་ཆགས་ཡག་གི་དེ་འདྲས་ཀྱི་གནས་སྟངས་ཅིག་ལ་སླེབས་བསྡད་ཡོད་རེད། ད་ལྟའི་ཆ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་གནས་བབ་ཅི་རེད། ལྷག་པར་དུ་རྒྱ་ནག་གི་དཔལ་འབྱོར་གྱི་སྟོབས་ཤུགས་དང་ནང་བཞིན་ཆབ་སྲིད་ཀྱི་ཐད་ནས་ཅིག་ཧམ་པ་ཆེན་པོ་བྱེད་ཡ་དེ་ཚོ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་ལ། རྒྱལ་ཁབ་ཁག་མང་པོ་ཅིག་དཔལ་འབྱོར་གྱི་ཐོག་ནས་རྒྱ་ནག་ལ་བརྟེན་དགོས་ཡ་ཡིན་དུས་རྒྱ་ནག་གི་རྒྱལ་ཁབ་དེ་ཚོའི་གི་ཆབ་སྲིད་ཐད་ལ་རེད། དེ་འདྲས་ལ་ཡང་གནོན་ཤུགས་སྤྲད་ཡ་དང་ཤུགས་རྐྱེན་སྤྲད་ཡ་དེ་འདྲ་ཡོང་གི་འདུག་བ་ལ། དེ་འདྲའི་གནས་བབ་ཅིག་ལ་ཡ་ད་བོད་རྒྱ་ཞི་མོལ་གནས་སྟངས་དེ་ག་འདྲས་ཅིག་སླེབས་ཡོད་རེད་དགོངས་ཀྱི་འདུག་གོ། ད་ལྟའི་གནས་སྟངས་ལོ་བོད་རྒྱ་ཞི་མོལ་གྱི་ལམ་སུ་འདྲ་དེ་ཆད་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་ད་2010་ལོ་ཨ་ནི་ང་རང་ཚོ་བོད་མི་གི་སྐུ་ཚབ་དང་ཅིག་གི་རྒྱ་ནག་གི་གཞུང་གི་སྐུ་ཚབ་མཇལ་འཕྲད་མཐའ་མ་དེ་བྱུང་བ་རེད། དེ་ནས་བཟུང་སྟེ་ཅིག་གི་གཞུང་འབྲེལ་གྱི་འབྲེལ་བ་དེ་ཆད་བསྡད་ཡོད་རེད། ཡིན་ན་ཡང་ད་ཅིག་གི་རྒྱ་ནག་ནས་རྒས་ཡོལ་ཕྱིན་པའི་གི་ལས་བྱེད་པ་དང་ཨ་ནི་ཅིག་གི་ཚོང་པ་སུ་འདྲ་དང་ཨ་ནི་ནང་པ་རྒྱ་ནག་ནང་པ་དེ་འདྲ་མང་པོ་གིས་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་ལོ་དགའ་ལྡན་ཕོ་བྲང་ལ་ཡང་ཅིག་གི་འབྲེལ་བ་འདྲ་བྱས་བསྡད་མཁན་དང་། ཨ་ནི་དེ་མིན་གྱི་ཨ་ནི་ཡང་ཅིག་གི་བོད་པའི་སྒྲིག་འཛུགས་ཀྱི་ཨ་ནི་ཡང་ཅིག་གི་ལས་བྱེད་ཟུར་པ་སུ་འདྲ་དང་ཨ་ནི་ཡང་ཅིག་གི་བོད་པའི་གི་སྒྲིག་འཛུགས་ཀྱི་ད་བཀའ་ཤག་དང་སྲིད་སྐྱོང་དང་དེ་ཚོ་ཉེ་བོ་ཡོད་པའི་མི་དེ་འདྲ་ལ་ཡང་འབྲེལ་བ་མང་པོ་ཅིག་བྱས་བསྡད་ཀྱི་ཡོད་པ་འདྲ། ཨ་ནི་འབྲེལ་བ་དེ་ཚོའི་གི་བརྒྱུད་དེ་ད་ག་འདྲ་ཅིག་གི་རྒྱ་བོད་ཀྱི་དཀའ་རྙོག་སེལ་ཡག་ཐོག་ཏུ་གོམ་པ་ཤུགས་ཆེན་པོ་ཅིག་རྒྱབ་ཐུབ་ཀྱི་རེད་དང་རྒྱབ་ཐུབ་ཀྱི་མ་རེད་ཟེར་ཏེ་དྲི་བ་ཅིག་དྲིས་པ་ཡིན་ན་དེ་ད་ལྟ་ལབ་ཐུབ་ཡག་ཁག་པོ་ཞེ་དྲག་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་བོད་ཀྱི་གནད་དོན་ཐོག་ལ་ངས་བལྟས་ཕྱོགས་ལ་ཅིག་གི་ང་རེ་བ་ཆེན་པོ་ཆགས་ཡོད། ད་ལྟ་གནས་སྐབས་ལ། རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་ཅིག་གི་ང་རང་ཕྱོགས་ནས་བོད་ཀྱི་གནད་དོན་ཐོག་ལ་ལྟ་ཕྱོགས་དེ་བོད་ཀྱི་དཀའ་རྙོག་དེ་ཅིག་གི་ཐག་ཆོད་པོ་ཅིག་ཏུ་ཡག་པོ་ཅིག་ཏུ་སེལ་དགོས་ཀྱི་ཡོད་ན་གནད་དོན་བཞི་ཞིག་གལ་ཆེན་པོ་ཞིག་ཆགས་འགྲོ་གི་འདུག་གནད་དོན་གཅིག་ད་བོད་ནང་ལ་བོད་མི་གི་གནས་བབ་དེ་རེད། དེ་ནས་རྒྱ་ནག་ནང་གི་རྒྱ་ནག་སྲིད་གཞུང་གི་གནས་བབ་དང་སྲིད་ཇུས། ཨ་ནི་རྒྱལ་སྤྱིའི་གི་རྒྱ་ནག་ཐོག་ལ་ལྟ་ཕྱོགས་དང་ཨ་ནི་གཅིག་གི་འཛིན་པའི་སྲིད་ཇུས། ཨ་ནི་བཞི་པ་དེ་ནི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་གནས་སྟངས། ད་དེ་ཚོ་ང་ཚོའི་གི་གནད་དོན་དེ་ཚོ་གཞི་ལ་གཟིགས་པ་ཡིན་ན། བོད་ནང་ལོ་ད་2008་ཀྱི་སྒེར་ལངས་ཆེན་པོ་དེ་བྱུང་དུ་བཟུང་སྟེ། ཨ་ནི་ བོད་ནང་ལ་ཡོད་པའི་བོད་མི་དེ་ཚོའི་གི་སེམས་ཤུགས་དེ་ཆེ་རུ་ཕྱིན་ཡོད་རེད། ཨ་ནི་གཅིག་གི་རྒྱ་མི་གི་བོད་ནང་ལ་སྲིད་བྱུས་བསྟན་པ་དེ་ལོ་ཨ་ནི་གཅིག་གི་འདོད་པ་མ་ཁེངས་པ་དང་། རྒྱ་གི་སྲིད་བྱུས་དེ་ལ་མ་དགའ་བ་དེ་ཤུགས་ཆེ་རུ་ཕྱིན་ཡོད་རེད་ཟེར། ཤུགས་ཆུང་རུ་ཕྱིན་ཡོད་མ་རེད། ཨ་ནི་གནད་འགག་ཆེ་ཤོས་དེ་2008་ལོ་ཨ་ནི་བོད་ནང་ལ་ངོ་རྒོལ་བྱས་པའི་གི་སྐབས་ལོ། ངོ་རྒོལ་བྱེད་མཁན་ད་ཕལ་ཆེར་100%་ལབ་ནི་རེད། དེ་ཚོ་1959་གི་གཞུག་གུ་ལོ་སྐྱེས་བཞག་པ་དང་འཚར་ལོངས་བྱས་བཞག་པའི་གི་མི་རབས་ཅིག་ཆགས་བསྡད་རེད། དེ་ཡིན་དུས་ཁོང་ད་ཅིག་གི་བོད་མི་གི་རང་དབང་འཐབ་རྩོད་དེ་བོད་ནང་ལ་ཡིན་པ་ཡིན་ན་ཡང་མི་རབས་གསར་པ་ཅིག་གི་རྩིས་སྤྲད་ཐུབ་པ་ཅིག་དང་མི་རབས་གསར་པ་དེ་གི་འགན་འཁྱེར་ཐུབ་པ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་བོད་ནང་ལ་བོད་མི་དེ་ཚོ་གི་གནས་སྟངས་ཅིག་གི་གཟིགས་པ་ཡིན་ན། རྒྱ་ནག་གཞུང་གི་སྲིད་བྱུས་ཅིག་ནག་པོ་དང་མཁྲེགས་པོ་ག་ཚད་ཅིག་འཛིན་པ་ཡིན་ན་ཡང་། ད་ལྟ་ཡང་བོད་ནང་ལ་མི་རབས་གཉིས་གསུམ་ཅིག་རིང་ག་ལ་བོད་པའི་གི་རང་དབང་འཐབ་རྩོད་དེ་གནས་བསྡད་ཀྱི་རེད། དེ་ཡིན་ཙང་ང་བོད་ཀྱི་གནས་སྟངས་དེ་གནས་སྟངས་དེ་རེད། ད་རྒྱ་ནག་གི་གནས་སྟངས་ལ་གཟིགས་པ་ཡིན་ན། རྒྱ་མི་རྒྱ་གུང་ཁྲན་ཏང་གི་ཅིག་གི་ཕྱི་ལོགས་རྣམ་འགྱུར་བསྟན་ཡ་དེ་ཁོ་རང་ཚོ་སྟོབས་ཤུགས་ལྡན་པ། ནུས་པ་ལྡན་པ། ཨ་ནི་ཅིག་གི་བརྟན་པོ། ཨ་ནི་ཅིག་གི་གཞུང་ཅིག་ཡིན་པ་གི་རྣམ་འགྱུར་བསྟན་ཡ་དེ་ཁོང་ཚོ་ཅིག་མཁས་པ་ཞེ་དྲག་ཡོད་རེད། ཁོང་ཚོ་མཆོག་ཏུ་གྱུར་པའི་གི་དེ་ཁོ་རང་ཚོ་ལ་གོམས་གཤིས་ཤིག་འདུག་ཡིན་ན་ཡང་རྒྱ་ནག་གི་གནས་སྟངས་ངོ་མ་དེ་ལ་ཞིབ་འཇུག་བྱེད་མཁན་དང་ཨ་ནི་ཅིག་དོ་སྣང་གནང་པ་ཡིན་ན། ད་ཅིག་རྒྱ་ནག་ནང་ལ་ཨ་ནི་ཅིག་གི་རྙོག་དྲ་དེ་ཆེ་རུ་ཆེ་རུ་ཕྱིན། ཨ་ནི་རྙོག་དྲ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་ཨ་ནི་ཅིག་གི་རྟགས་མཚན་ཅིག་ག་རེ་ཟེར་ན། རྒྱ་ནག་སྤྱི་ཡོངས་ཀྱི་གནས་སྟངས་ཐོག་ལ་ཡིན་ན་ཡང་། གུང་ཁྲན་ཏང་གི་རྒྱ་ནག་གི་སྲིད་གཞུང་གིས་དམ་དྲག་བྱེད་ཡ་དང་རང་དབང་བཅད་ཡ་དང་རང་དབང་ཉུང་རུ་བཏང་ཡ་དང་དམ་དྲག་ཤུགས་ཆེ་རུ་བཏང་ཡ་དེ་ཅིག་གི་ཆེ་རུ་ཆེ་རུ་བཏང་གི་ཡོད་རེད། དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱ་ནག་དབུ་ཁྲིད་དེ་ཚོ་གི་བསམ་བློ་དང་ཅིག་གི་མཐོང་ཚུལ་ལོ། གུང་ཁྲན་ཏང་གིས་དབང་སྒྱུར་བྱེད་པའི་གི་གནས་སྟངས་དེ་བརྟན་པོ་མེད་པ། བརྟན་པོ་མེད་ཙང་མཁྲེགས་པོ་དང་ནན་པོ་ཅིག་མ་བྱས་པ་ཡིན་ན་ཞེད་སྣང་ཡོད་པ་ཅིག་གི་གཏིང་ནས་ཞེད་སྣང་ཡོད་པ་ཅིག་བསྟན་གྱི་ཡོད་རེད། དེ་ནས་གསུམ་པ་དེ་ལ་རྒྱལ་སྤྱི་གི་གནས་སྟངས་ཐོག་བལྟས་པ་ཡིན་ན་ད་འགྱུར་བ་ཆེ་ཤོས་ཤིག་རྒྱལ་སྤྱི་གི་རྒྱ་ནག་ཐོག་ལ་མཐོང་ཚུལ་ལ་འགྱུར་བ་དེ་ཕྱིན་ཡོད་རེད། དཔེ་འདྲ་ང་ཚོའི་གི་འདས་པའི་ལོ་30 40་ནང་ལོ། ཕྱི་རྒྱལ་གྱི་གཞུང་དང་མི་སྣ་ཚོ་ལོ། ད་རྒྱ་ནག་གི་གནས་སྟངས་ཐོག་ལ་ཁྱོད་རང་ཚོ་ཐུགས་སྣང་ཆེན་པོ་གནང་དགོས་འདུག་རྒྱ་ནག་དེ་བོད་པའི་གི་བོད་མི་དོན་དུ་ཨ་ནི་ཅིག་གི་གདུག་རྩུབ་བྱེད་མཁན་གྱི་གཞུང་གཅིག་པུ་ཅིག་མ་ཡིན་པར། རྒྱལ་སྤྱིའི་གི་བདེ་འཇགས་དང་ཨ་ནི་རང་དབང་ཐོག་ལ་ཡིན་ན་ཡང་རྒྱ་ནག་གཞུང་དེ་གི་ཅིག་གི་ཉེན་ཁ་ཆགས་ཀྱི་རེད། ཡག་པོ་ཁྱོན་ནས་ཉེན་ཁ་ཆེན་པོ་ཆགས་ཀྱི་རེད་ཟེར་ནས་ང་ཚོས་ག་ཚད་ཞུ་གཏུག་བྱས་པ་ཡིན་ན་ཡང་། ང་ཚོའི་གི་རྒྱ་ནག་ལ་ལྟ་ཕྱོགས་དང་ལབ་བཞག་པ་དེ་ལོ་རྒྱབ་མོས་མཐུན་བྱེད་ཡ་དང་དེ་ངོས་འཛིན་བྱེད་ཡ་དང་དེ་ལ་རྒྱབ་སྐྱོར་བྱེད་ཡ་ལོ་ཁོང་ཚོའི་གི་བསམ་བློ་ནང་ལ་ཡོད་མ་རེད། རྒྱལ་སྤྱིའི་གི་རྒྱ་ནག་ལ་དེའི་སྐབས་ལ་ལྟ་ཕྱོགས་དེ་ད་རྒྱ་ནག་གི་བོད་ཐོག་ལ་ཏུ་གདུག་རྩུབ་བྱེད་ཀྱི་འདུག་བོད་མི་ཚོས་ཀྱི་སྐད་རྒྱག་གི་འདུག་དེ་ཁག་མེད་ཟེར། བོད་མི་རྒྱ་ནག་གི་ཡིན་ན་ཡང་རྒྱ་ནག་སྤྱི་ཡོངས་ཀྱི་ཅིག་གི་འགྱུར་བ་འགྲོ་སྟངས་དང་རྒྱ་ནག་སྤྱི་ཡོངས་ཀྱི་ཁ་ཕྱོགས་སྟངས་དེ་ཁ་ཅིག་གི་ཕྱོགས་སྟངས་དེ་འགྲིག་བསྡད་བཞག་ནམ་ཞིག་རྒྱ་ནག་ཡིན་ན་ཡང་དཔལ་འབྱོར་གནས་སྟངས་ག་ཚད་ཡར་ཕྱིན་པ་ཅན་གྱི་དེ་ཙམ་ཨ་ནི་རྒྱ་ནག་སྤྱི་ཡོངས་ཡང་གུ་ཡངས་རུ་དང་ཨ་ནི་ཅིག་གི་གུ་ཡངས་རུ་འགྲོ་གི་རེད། དེ་འདྲ་ཡིན་ཙང་རྒྱལ་སྤྱིའི་ཐོག་ནས་ཡིན་ན་ཡང་རྒྱ་ནག་ཐོག་ལ་ངོས་འཛིན་བྱེད་ཡ་དེ་དེ་འདྲ་ཅིག་བྱེད་བསྡད་ཡོད། དེ་ཡིན་ཙང་ང་ཚོ་གིས་རྒྱ་ནག་ཐོག་ལ་ག་ཚད་ཞུ་གཏུག་བྱས་པ་ཡིན་ན་ཡང་བདག་པོ་ངོ་མ་རྒྱབ་མཁན་དེ་ཁག་པོ་ཞེ་དྲག་ཡོད་རེད། ད་དེ་ལ་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། དེང་སང་ནུབ་ཕྱོགས་རྒྱལ་ཁབ་ལ་ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ནང་ལ་རྒྱ་ནག་དེ་གི་ ད་ལྟའི་རྒྱ་ནག་དེ་གི་སྲིད་གཞུང་དེ་གི་སྲིད་གཞུང་དེ་འཛམ་གླིང་གི་ཅིག་བདེ་འཇགས་དང་ཐོག་ལ་ཡིན་ན་ཡང་ཉེན་ཁ་ཆེན་པོ་ཅིག་ཡིན་པ་དེ་ངོས་འཛིན་དེ་གསལ་རུ་གསལ་རུ་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ཅིག་གི་འཛམ་བུ་གླིང་གཞུང་མང་པོ་ཅིག་གིས་རྒྱ་ནག་ཐོག་ལ་ལྟ་ཕྱོགས་དང་བོད་པའི་གི་རྒྱ་ནག་ཐོག་ལ་ལྟ་ཕྱོགས་གཉིས་ཁོ་རང་གཉིས་ད་མཐུན་ཡོང་གི་ཡོད་རེད། མཐུན། དེ་གནད་འགག་ཆེན་པོ་ཞེ་དྲག་རེད་ཟེར། དེ་མཐུན་སོང་ན་ཨ་ནི་ཡང་ཅིག་ང་ཚོའི་ཡིན་ན་ཡང་རྒྱལ་སྤྱིའི་ནང་ལ་རྒྱབ་སྐྱོར་བཙལ་དུས་གོང་ལ་གཞི་རྩ་དེ་བརྟན་པོ་འགྲོ་དེ་ཡག་རུ་ཞེ་དྲག་ཕྱིན་ཞུ་ཡོད་རེད། དེ་བྱས་དེ་ནི་ད་བཞི་པ་དེ་ང་ཚོའི་བཙན་བྱོལ་བོད་མིའི་གནས་སྟངས་དང་ཨ་ནི་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་རེད། ད་དེའི་ཐོག་ལ་ང་ཚོ་ཏོག་ཙམ་གྱི་གཟབ་གཟབ་དང་ཨ་ནི་ཅིག་སེམས་ཁྲལ་བྱེད་དགོས་ཅིག་གནས་ཚུལ་ཆགས་ཀྱི་འདུག་རྒྱུ་མཚན་གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་ལ་བགྲེས་རུ་ཕེབས་ཀྱི་ཡོད་རེད། ཆིབས་བསྒྱུར་ཡང་དེ་ག་ཚོད་སྔོན་མ་ནང་བཞིན་གནང་ཐུབ་ཀྱི་ཡོད་མ་རེད། ཨ་ནི་ཅིག་གི་ད་ང་རང་ཚོ་གི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་རུ་ད་ཅིག་གི་བོད་པའི་གི་འཐབ་རྩོད་དང་དེའི་གི་འགན་ཚང་མ་ད་ཅིག་གི་འོས་འདེམས་བྱས་བཞག་པའི་གི་ང་རང་ཚོ་གི་སྒྲིག་འཛུགས་ཀྱི་དབུ་ཁྲིད་ཚོ་གིས་བཞེས་ཀྱི་ཡོད་རེད། དེ་ཡིན་དུས་གོང་ད་ང་རང་ཚོ་གི་འོས་གཡུག་དེ་བདམས་བཞག་པའི་གི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་ཚོ་དེ་ཚོ་ལོ་ད་རྒྱལ་སྤྱིའི་ནང་ལ་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་གི་མཐོང་དང་ཅིག་གི་ཆ་འཇོག་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གི་དཀའ་ངལ་གཅིག་བྱས། རྒྱལ་སྤྱིའི་ནང་ལ་བོད་པའི་གནད་དོན་དེ་གསལ་པོ་བཟོ་ཡ་ལོ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་གི་ཡོད་རེད། གཉིས་ལ་ནི་ད་ང་རང་ཚོ་དམངས་གཙོ་དེ་བོད་པའི་གི་དམངས་གཙོ་དེ་ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་མ་ཐག་ཏུ་ནི་ཅིག་བོད་མིའི་སྤྱི་ཚོགས་དེ་དམངས་གཙོའི་སྤྱི་ཚོགས་ཅིག་ལ་འགྱུར་ཡ་ལོ་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད། ཡིན་ན་ཡང་2011་ལོ་གཞི་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཅིག་ཆབ་སྲིད་ཀྱི་ཅིག་གི་འགན་ཚང་མ་འོས་འདེམས་བྱས་བཞག་པའི་དབུ་ཁྲིད་ཚོ་ལ་རྩིས་སྤྲད་ཐུབ་པ་ཅིག་གི་གཟིགས་གནང་བ་རེད། དེ་འདྲ་ཡིན་ཙང་ད་2011་ནས་བརྩིས་པ་ཡིན་ན་དུས་ཚོད་ཡུན་རིང་པོ་ཞེ་དྲག་མ་རེད། ཅིག་གི་མི་རིགས་གཅིག་དང་རྒྱལ་ཁབ་ལུང་པ་གཅིག་གི་གནས་སྟངས་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་དུས་ཚོད་ཐུང་ཐུང་ཞེ་དྲག་རེད། དེ་ཡིན་ཙང་ཅིག་གི་འོས་བསྡུ་བྱས་ཏེ་བདམས་བཞག་པའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཚོའི་འགན་ཆ་ཚང་བཞེས་པ་དུས་ཚོད་དེ་ཐུང་ཐུང་ཡིན་དུས་སྐོར། ཨ་ནི་ང་རང་ཚོ་ལ་ང་རང་ཚོ་སྤྱི་ཚོགས་ལ་ཉམས་མྱོང་དང་ཨ་ནི་གོམས་གཤིས་དེ་ཤུགས་ཆེན་པོ་མེད་ཙང་དམངས་གཙོའི་ཐོག་ལ་ཉམས་མྱོང་དང་ཨ་ནི་ཅིག་གི་གོམས་གཤིས་དེ་ཤུགས་ཆེན་པོ་མེད་ཙང་ང་ཚོ་དཀའ་ངལ་འདྲ་མི་འདྲ་ཞིག་འཕྲད་བསྡད་ཡོད་རེད། ད་ཡིན་ན་ཡང་དེ་དཀའ་ངལ་དེ་ཚོ་སངས་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་དང་བོད་མི་ཅིག་གི་སྤྱི་དམངས་དེ་གི་དམངས་གཙོ་ཡང་དག་པ་ཞིག་ལག་ལེན་དེ་སྤྱི་ཚོགས་ཅིག་དྲང་བདེན་གྱི་སྤྱི་ཚོགས་དམངས་གཙོའི་སྤྱི་ཚོགས་ཡང་དག་པ་ཅིག་གི་བཟོ་ཐུབ་པ་ཡིན་ན་ཨ་ནི་ཅིག་གི་གོ་སྐབས་བཟང་པོ་ཅིག་ད་ཅིག་ད་གིན་ངས་གོང་དུ་ཞུས་པ་རེད། བོད་ཀྱི་གནད་དོན་སངས་ཡག་གི་ཨ་ནི་ཅིག་གི་ཆ་རྐྱེན་མང་པོ་ཞེ་པོ་ཞིག་ཡག་པོ་ཅིག་འཛོམས་ཡོད་རེད། དེ་ཚོ་ཁོ་ན་འཛོམས་ཡོད་དུས་ཁོ་ན་ང་རང་ཚོ་གི་གོ་སྐབས་དེ་ཟིན་ཐུབ་པ་བྱེད་ཡག་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་མེད། སྐུ་ངོ་ད་ལྟ་གསུངས་པ་ནང་བཞིན་རེད། ད་ད་ལྟ་བོད་ཀྱི་གནད་དོན་འདི་སེལ་ཡ་དང་བོད་རྒྱ་དཀའ་རྙོག་སེལ་ཡ་གི་ཐད་ལ་ཡ་ད་ཅིག་གནས་སྟངས་དང་མ་བཟུང་ནས་གནས་སྟངས་ཡིན་ནའི་གནས་བབ་ཡིན་ནའི་ད་ཅིག་རྒྱུ་རྐྱེན་ཡག་པོ་དང་རྒྱུ་རྐྱེན་བཟང་པོ་དེ་འདྲ་མང་པོ་ཅིག་འཛོམས་ཀྱི་ཡོད་པ་དང་བོད་རྒྱ་ཞི་མོལ་གྱི་རེ་བ་འདྲ་ཅིག་ཡོད་པ་ཅིག་རེད་ཤག་དེ་འདྲ་ཡིན་ནའི་ད་ད་ལྟ་ང་རང་ཚོ་ཧོང་ཀོང་གི་གནས་བབ་ལ་གཟིགས་པ་ཡིན་ན་ཧོང་ཀོང་ལ་རང་སྐྱོང་གི་གནས་བབ་ཡོད་ཟེར་གྱི་ཡོད་རེད། འདས་མ་ཐག་པའི་ལོ་རྒྱུས་ནང་ལ་ལོ་ལྔ་དྲུག་ནང་ལོགས་ལ་ཡང་ཧོང་ཀོང་གི་རང་སྐྱོང་གི་གནས་བབ་འདི་ཚད་ལྡན་མ་ཡིན་པའི་གནས་ཚུལ་མང་པོ་ཅིག་ལྷག་ཡོད་རེད། ང་རང་ཚོ་གལ་ཏེ་རྒྱ་ནག་གཞུང་གིས་བོད་ལ་ཡང་ད་རང་སྐྱོང་གི་གནས་བབ་ཅིག་སྤྲད་པ་ཡིན་ན་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ཡང་རྒྱ་ནག་དམར་པོའི་གཞུང་དེ་ལ་ཡང་ང་རང་ཚོས་ཅིག་རེ་བ་དང་ཡིད་ཆེས་དང་དེ་འདྲའི་ག་ག་ཅིག་ཡོད་པ་ཡིན་ན། ད་ང་རང་ལྟ་ཕྱོགས་བྱས་པ་ཡིན་ན། ཅིག་གི་ད་ལྟའི་གི་རྒྱ་ནག་གི་སྲིད་གཞུང་གི་འོག་ལ་རྒྱ་བོད་འབྲེལ་བ་ཅིག་གི་ཡག་པོ་ཅིག་དང་ཨ་ནི་ལྷག་དོན་དུ་རྒྱ་བོད་ཞི་མོལ་དོན་ཕན་ལྡན་པ་ཅིག་ཡོང་ཡག་གི་ངས་གོ་སྐབས་དེ་མཐོང་གི་མི་འདུག་དེ་འདྲ་ཡིན་ཙང་རྒྱ་ནག་ནང་ལ་ རྒྱ་ནག་སྤྱི་ཡོངས་ཀྱི་གནས་སྟངས་ལ་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་མ་ཕྱིན་པ་ཡིན་ན། ཨ་ནི་རྒྱ་བོད་ཀྱི་འབྲེལ་བ་མིང་དོན་མཚུངས་པ་ཅིག་དང་རྒྱ་བོད་ཞི་མོལ་དོན་ཕན་ལྡན་པ་ཅིག་ཡོང་ཡ་ལ་ཕལ་ཆེར་ངས་རེ་བ་མེད་པ་བཟོ་ཅིག་མཐོང་ཐུབ་ཀྱི་འདུག་དེ་ཡིན་ཙང་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཅིག་འགྲོ་ཡ་ལ་ཅིག་གི་ང་ཚོའི་གི་རེ་བ་རྒྱབ་དགོས་རེད། ཨ་ནི་འབད་བརྩོན་བྱེད་དགོས་རེད་བསམ་གྱི་འདུག་ད་ང་རང་ཚོའི་བོད་མི་ཚོ་གི་སྐྱོ་སྒུག་གི་རེ་བ་དང་འབད་བརྩོན་བྱས་ཏེ་རྒྱ་ནག་རྒྱལ་ཁབ་ཆེན་པོ་དེ་འགྱུར་བ་བཏང་ཐུབ་ཡ་གི་ཁག་པོ་རེད། ཁག་པོ་རེད། ཡིན་ན་ཡང་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། འཛམ་བུ་གླིང་རྒྱལ་ཁབ་སྟོབས་ཆེན་གྱི་རྒྱལ་ཁབ་ཨ་རི་ནས་གཙོས་པའི་གི་རྒྱལ་ཁབ་མང་པོ་ཅིག་གིས་དེང་སང་ངོས་འཛིན་བྱེད་ཡ་དེ་ཅིག་གི་རྒྱ་མི་གུང་ཁྲན་ཏང་གི་སྲིད་གཞུང་དེ་འཛམ་གླིང་སྤྱི་ལ་ཉེན་ཁ་ཅིག་ཆགས་ཀྱི་འདུག་ཟེར་ཏེ། དེ་ཉེན་ཁ་ཅིག་གི་ཉེན་ཁ་ཡིན་པ་དེ་ཁོ་རང་ཚོ་ཡོངས་གྲགས་གསལ་བསྒྲགས་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ཁོང་ཚོས་ཀྱི་ད་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཅིག་འགྲོ་དགོས་འདུག་ཟེར་ཁོ་རང་ཚོས་ཀྱི་ཅིག་གི་མངོན་གསལ་དོད་པོ་ཤེས་ཀྱི་ཡོད་མ་རེད། གང་ལ་ཟེར་ན། ད་དབྱིན་ཇི་ནང་ལ་regime change ལབ་པ་ཡིན་ན་ད་ཕལ་ཆེར་ཅིག་open declaration of war། ད་རྒྱ་ནག་ལ་དམག་རྒྱག་གི་ཡིན་ཟེར། རྒྱ་ནག་སྲིད་གཞུང་དེ་ལ་དམག་རྒྱག་གི་ཡིན་ཟེར་གོ་བ་དེ་སླེབས་ཡོང་གི་འདུག་ནོ། དེ་ཡིན་ཙང་རྒྱ་ནག་གི་སྲིད་གཞུང་ལམ་ལུགས་ལ་འགྱུར་བ་འགྲོ་དགོས་འདུག་ཟེར་དེ་ཁོང་ཚོས་ཀྱི་མངོན་གསལ་དོད་པོ་ཅིག་ད་ལབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་ལྟ་གུང་ཁྲན་ཏང་གི་སྲིད་གཞུང་དེ་འཛམ་གླིང་སྤྱི་གི་བདེ་འཇགས་དང་ཞི་བདེ་ལ་ཉེན་ཁ་ཅིག་ཆགས་ཀྱི་འདུག་ཟེར་ལབ་ཚར་བ་ཞིག་ཉེན་ཁ་ཆགས་པ་ཅིག་མཐོང་ཚར་བ་ཞིག་ལ། ད་ཉེན་ཁ་དེ་ནས་གྲོལ་ཡ་ག་འདྲ་སེ་གྲོལ་དགོས་རེད། ཉེན་ཁ་དེ་ནས་ག་འདྲས་ཐར་དགོས་རེད་ཟེར་གོ་ན། རྒྱ་ནག་རྒྱལ་ཁབ་ཆེན་པོ་དེ་རྒྱ་ནག་མི་མང་མེད་པ་བཟོ་ཡ་ཡོད་མ་རེད་པ། ག་རེ་རེ་བ་རྒྱག་ཡ་དང་ཤུགས་རྒྱག་ཡ་ཡོད་རེད་ཟེར་ན། རྒྱ་ནག་གི་སྲིད་གཞུང་དེ་རང་དབང་ལྡན་པའི་སྲིད་གཞུང་། དྲང་བདེན་གྱི་སྲིད་གཞུང་། ད་ཅིག་དམངས་གཙོ་ལྡན་པའི་སྲིད་གཞུང་ཅིག་ཡོང་ཡ་ལ་ད་འབད་བརྩོན་བྱས་པ་ཡིན་ན། རྒྱ་ནག་དེ་ཅིག་གི་དམངས་གཙོ་ལྡན་པ་དང་རང་དབང་ལྡན་པའི་གི་ལུང་པ་ཅིག་དང་ལམ་ལུགས་ཅིག་ཡོད་པ་ཡིན་ན། ཨ་ནི་ཡང་ཅིག་རྒྱལ་སྤྱིའི་གི་བདེ་འཇགས་ལ་དོ་ཉེན་ཁ་དེ་ཚོ་ཡང་རང་བཞིན་གྱིས་དེ་ནས་མེད་པ་ཆགས་ཀྱི་རེད་པ། དེ་ཡིན་ཙང་ང་ཚོའི་བོད་པ་གཅིག་པོ་ཚོས་ཀྱི་ཤུགས་བརྒྱབ་སྟེ་རྒྱ་ནག་ལ་འགྱུར་བ་གཏང་དགོས་འདུག་ཟེར་ངས་ཞུ་གི་མེད། ད་ཅིག་འཛམ་བུ་གླིང་མང་པོ་ཅིག་གིས་རྒྱ་ནག་འགྱུར་བ་འགྲོ་དགོས་འདུག་བསམ་མཁན་མང་པོ་ཡོད་རེད། དེ་གཞིར་བཟུང་གི་འབད་བརྩོན་བྱེད་མཁན་ཡང་མང་པོ་ཡོད་རེད། དེ་ཚོ་ཡིན་ཙང་དུས་ཡུན་ད་ག་དུས་འགྱུར་བ་ཆེན་པོ་དེ་འགྲོ་གི་ཡིན་ཚུལ་ལབ་ཐུབ་ཡ་ཁག་པོ་རེད། ཡིན་ན་ཡང་འགྱུར་བ་ཅིག་གི་འགྲོ་གི་ཡོད་པ་དེ་ད་ངས་གཏན་འཁེལ་རེད་ཟེར་ལབ་ན་འགྲིག་གི་རེད། དཔེ་འདྲ་ཆ་བཞག་པ་ཡིན་ན་རྒྱ་ནག་ཡིན་པ་ཡིན་ན་ཡང་དེང་སང་ཅིག་གི་རྒྱ་ནག་སྲིད་གཞུང་དེ་གི་ནང་ལ་ཡང་ཁྲག་ར་ཁྲག་ར་བྱེད། ཨ་ནི་དཔལ་འབྱོར་གནས་སྟངས་དང་ག་རེ་ཐོག་ལ་ཡིན་ནའི་མར་ཉམས་འགྲོ་གི་ཡོད་རེད་པ། དཀའ་ངལ་མང་བ་འཕྲད་ཀྱི་ཡོད་རེད་པ། དེ་ཡིན་ཙང་ད་ལྟའི་རྒྱ་ནག་གི་སྲིད་ཇུས། མཁྲེགས་འཛིན་གྱི་སྲིད་ཇུས་དེ་ཡུན་རིང་པོ་ཅིག་མུ་མཐུད་དུ་ཁྱོན་ནས་གནང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་རྒྱ་ནག་ནང་ལ་ཡིན་ན་ཡང་འགྱུར་བ་ཆེན་པོ་ཅིག་གི་འགྲོ་ཡག་གི་རེ་བ་ཡོད་རེད། ད་དེ་ལ་འགྱུར་བ་འགྲོ་ཡག་ཆེད་དུ་ང་རང་ཚོ་བོད་པའི་ཕྱོགས་ནས་ཡང་ཅིག་གི་འབད་བརྩོན་དང་ཡང་ནི་ཅིག་གི་ཞལ་འདེབས་ག་ཚད་རྒྱག་ཡ་ཡོད་ནའི་རྒྱབ་དགོས་ཡག་གི་དུས་ཚོད་ལ་སླེབས་ཡོད་རེད་བསམ། ཁོང་ད་ལྟ་གསུངས་པ་ནང་བཞིན་ར་ད་རྒྱལ་ཁབ་ཁག་གི་ལྟ་སྟངས་ཅིག་ཡོད་རེད་པ། རྒྱ་ནག་ལ་ད་ག་ལེ་ག་ལེ་རྒྱལ་སྤྱིའི་བདེ་འཇགས་ལ་ཉེན་ཁ་ཡོད་པ་ཅིག་ལྟ་ཡ་དེ་དང་། ཡོ་རོབ་ལ་ཆ་མཚོན་ན་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཕྱི་ལོ་2023ལོའི་ནང་ལོགས་ལ་ཡ་ད་ཡོ་རོབ་རྒྱལ་ཁབ་ཁག་གིས་རྒྱ་ནག་འདི་ཨ་ནི་ཚོང་རོགས་ཆེ་ཤོས་ཤིག་དང་ཚོང་རོགས་ཨང་དང་པོ་ཅིག་ལ་ལྟ་གི་ཡོད་རེད། ཕྱོགས་གཞན་པ་གཅིག་ནས་བལྟས་པ་ཡིན་ན་ཡོ་རོབ་རྒྱལ་ཁབ་དེ་ཡོ་རོབ་མཐུན་ཚོགས་ཀྱིས་རྒྱ་ནག་འདི་strategic rival ཡིན་ད་བྱས་བྱས་ད་ཅིག་ཁ་གཏད་བཅག་ས་ཅིག་ལ་ངོས་འཛིན་དང་ལྟ་སྟངས་ཅིག་དེ་འདྲས་ཅིག་ཡོད་རེད། དེ་འདྲས་ཀྱི་གནས་བབ་ཐོག་ལ་ད་དཔེར་ན་ཆ་བཞག་ན་ཨ་རི་ལ་ལྟ་བུ་མཚོན་པ་ཡིན་ན་ཨ་ནི་བོད་དོན་དང་འབྲེལ་བའི་བོད་དོན་དང་བོད་རྒྱབ་སྐྱོར་གྱི་དང་བོད་རྒྱ་དཀའ་རྙོག་སེལ་ཡ་དང་དེ་འདྲས་ཀྱི་ཐད་ལ་ཡ་ཨ་ནི་ཅིག་ཁྲིམས་སྒྲིག་རིམ་པ་གཏན་འབེབས་གནང་ཡོད་རེད། ཡོ་རོབ་ནང་ལ་ཆ་མཚོན་པ་ཡིན་ན་ད་ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་ཡ་ལ་སོགས་པ་ཨ་ནི་བོད་དོན་ལ་རྒྱབ་སྐྱོར་གྱི་ཁྲིམས་སྒྲིག་གཏན་འབེབས་བྱེད་ཡ་རེད། ད་ནང་བཞིན་རྒྱ་ནག་གཞུང་གིས་ད་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་ད་དེ་འདྲས་ལ་ཡང་བཀའ་བཅད་ནན་མོ་བཏང་ཡ་དེ་འདྲས་ཀྱི་ཡང་ཁྲིམས་སྒྲིག་དེ་འདྲས་གཏན་འབེབས་གནང་ཡ་དེ་འདྲས་ད་ལྟ་བར་དུ་བྱུང་ཡོད་མ་རེད། འདིའི་གནས་སྟངས་ག་འདྲས་འདྲ་ཞིག་ཆགས་ཡོད་ན། དེའི་ཐོག་ལ་ད་ང་རང་ཚོ་ག་རེ་བྱེད་རྟོགས་དགོས་རེད་ཟེར་ན། ཨ་རི་རྒྱལ་ཁབ་སུ་འདྲ་ཅིག་གི་གཅིག་ནས་ཨ་རི་གི་སྲིད་གཞུང་དེ་ཡུ་རོབ་གི་རྒྱལ་ཁབ་མང་པོ་གི་སྲིད་གཞུང་དང་མ་འདྲ་བ་ཅིག་ཡོད་རེད། གཉིས་ནས་ཨ་རི་དེ་ད་གང་ལྟར་ཅིག་གི་འཛམ་བུ་གླིང་ནས་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་ཡོད་རེད། རྒྱ་ནག་ཡིན་ན་ཡང་ཨ་མི་རི་ཀ་ལ་ཅིག་གི་གཟབ་གཟབ་ཞེ་དྲག་བྱེད་དགོས་ཡོད་རེད། བྱེད་དགོས་ཡ་གི་གནད་དོན་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་མི་རི་ཀ་སྲིད་གཞུང་ཁོ་རང་སྲིད་གཞུང་ནས་ད་ཁོ་རང་ཚོ་གི་ཅིག་གི་རྒྱལ་སྤྱིའི་གི་གནས་སྟངས་ལ་ཅིག་ཞིབ་འཇུག་ཅིག་བྱས། རྒྱ་ནག་གི་སྲིད་ཇུས་འཛིན་སྟངས་ལ་ཅིག་བལྟས་ཏེ་ཨ་ནི་ཁོ་རང་ཚོ་གི་ད་ང་ཚོའི་གི་རྒྱ་ནག་ཐོག་ལ་སྲིད་ཇུས་འདི་འཛིན་གྱི་ཡིན་ཟེར་ཏེ་རྒྱ་མི་གི་དེ་ལ་འདོད་པ་མེད་པ་ཡིན་ནའི་རེད། འདོད་པ་ཡོད་ནའི་རེད། གང་ལྟར་ཁོ་རང་ཚོ་གི་ཅིག་སྲིད་ཇུས་ཅིག་གཏན་འབེབས་བྱས་ཏེ་ཨ་ནི་ཞེ་པོ་ཅིག་གི་རྒྱ་མི་ལ་བསྟུན་མ་དགོས་པ་བྱས་ཏེ་ཅིག་གི་བྱེད་ཡག་གི་རྒྱལ་ཁབ་ཀྱི་སྟོབས་ཤུགས་དང་ནུས་པ་ཡོད་རེད། ད་ཡུ་རོབ་སུ་འདྲ་ཅིག་ཡིན་ནའི་ཅིག་གི་ཡུ་རོབ་མཐུན་ཚོགས་སུ་འདྲ་ཅིག་ནས་རྒྱལ་ཁབ་27ཙམ་ཅིག་མཉམ་དུ་ལྷན་ཚོགས་ཅིག་རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་རྒྱལ་ཁབ་20་རང་དབང་རང་བཙན་གཙང་མ་ཡིན་པའི་གི་རྒྱལ་ཁབ་27གྱི་ཚོགས་པ་ཅིག་ཡིན་དུས་ཁོང་ཨ་ནི་ཁོ་རང་ཚོ་ནང་ཁུལ་27ནང་ལ་ཡིན་ན་ཡང་རྒྱ་ནག་ཐོག་ལ་འཛིན་པའི་སྲིད་ཇུས་ཡིན་ནའི་རེད། ཨ་ནི་སྲིད་ཇུས་གནད་འགག་ཆེ་བ་མང་པོ་ཅིག་ཐོག་ལ་གཅིག་གྱུར་ཅིག་གི་ལངས་ཕྱོགས་འཛིན་ཡ་ལ་ཁག་པོ་ཞེ་དྲག་ཡོད་རེད། ཅིག་ཁག་པོ་ཡོད་རེད། གཉིས་ནས་ཨ་ནི་གཅིག་གི་ཡུ་རོབ་རྒྱལ་ཁབ་27སུ་འདྲ་ཡིན་ན་དཔེ་འདྲ་ཆ་བཞག་ཟེར་ན་སྟོབས་ཤུགས་27ནས་སྟོབས་ཤུགས་ཆེ་བ་དེ་འཇར་མ་ནི། ཧྥ་རན་སི། ཨི་ཊ་ལི། དེ་ཚོ་རེད། དེ་ཚོ་ཡི་རྒྱལ་ཁབ་དེ་ཚོ་ཡིན་ན་རྒྱལ་ཁབ་ཁོ་རང་རྒྱལ་ཁབ་གཅིག་གཅིག་གི་འཇར་མ་ནི་སུ་འདྲ་ཅིག་ཆ་བཞག་པ་ཡིན་ན་རྒྱལ་ཁབ་ཆེན་པོ་རེད་ཟེར། ཡིན་ན་ཡང་རྒྱ་ནག་ལ་བསྡུར་བ་ཡིན་ན་ཡང་གཅིག་གི་རྒྱལ་ཁབ་གཅིག་གི་འབྲིང་པ་ཅིག་ཆགས་ཡོད་ཚོ་སྟོབས་ཤུགས་ལྡན་པའི་གི་ཅིག་པ་ཝར་ཕུལ་སྟོབས་ཤུགས་ལྡན་པའི་གི་རྒྱལ་ཁབ་ཨང་ཀི་དང་པོའི་གྲས་ལ་བརྩི་གི་མ་རེད། འབྲིང་ཚོ་ལ་བརྩི་དགོས་ཡ་ཅིག་ཆགས། ད་གང་ལྟར་དེ་འདྲ་ཡིན་ཙང་ཨ་ནི་ཡུ་རོབ་ཡིན་ན་ཡང་རྒྱ་ནག་ཐོག་ལ་ལངས་ཕྱོགས་ཞེ་པོ་ཅིག་གི་ཅིག་ཁོ་རང་ཚོ་གི་འདོད་པ་ཡོད་པ་ནང་བཞིན་གྱི་ཅིག་གི་ལངས་ཕྱོགས་བརྟན་པོ་ཅིག་དང་ཡོངས་གྲགས་ཅིག་དེ་ཟིན་ཡ་ལ་ཁག་པོ་བྱེད་ཀྱི་ཡོད་རེད། གང་ལ་ཟེར་ན་རྒྱ་མི་དེ་རྒྱལ་ཁབ་ནུས་པ་ལྡན་པ་དང་སྟོབས་ཤུགས་ཆེ་དྲགས་ཏེ། ཡིན་ན་ཡང་ད་དཔེ་འདྲ་ཆ་བཞག་ཟེར་ན་ད་ཅིང་ད་ལྟ་རང་ཁྱོད་རང་གིས་གསུངས་སོང་། ཡུ་རོབ་མཐུན་ཚོགས་ཡིན་ན་ཡང་རྒྱ་ནག་རྒྱལ་ཁབ་དེ་ངོས་འཛིན་བྱེད་ཡ་དེ་ལས་རིགས་གནད་དོན་ཁ་ཤས་ནང་ལ་མཉམ་རུབ་བྱེད་མཁན་གྱི་རྒྱལ་ཁབ་ཅིག་རེད། ཨ་ནི་ཡན་དག་ཐོག་ལ་འགྲན་བསྡུར་བྱེད་མཁན་གྱི་རྒྱལ་ཁབ་ཅིག་རེད། ཨ་ནི་སྲིད་གཞུང་དང་ལམ་ལུགས་དང་དེ་འདྲའི་ཐོག་ལ་བལྟས་པ་ཡིན་ན་ཨ་ནི་ཅིག་གི་འགལ་ཟླ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཉེ་ཆར་ཅིག་པ་འཇར་མ་ནི་གིས་རྒྱ་ནག་ཐོག་ལ་གཏན་འབེབས་བྱས་པའི་གི་སྲིད་ཇུས་འཛིན་སྟངས་དེ་ལ་འགྲེལ་བཤད་རྒྱབ་སྟངས་ལ་ཁོང་ཚོས་ཀྱིས་ང་ཚོས་རྒྱ་ནག་ངོས་འཛིན་བྱེད་ཡ་འདུག་གསུམ་ཐོག་ལ་ངོས་འཛིན་བྱེད་ཡོད། ཡིན་ན་ཡང་དེང་སང་གནས་སྟངས་ལ་འགྲན་བསྡུར་དང་ཁ་གཏད་ཀྱི་ངོ་བོ་ཅིག་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ང་ཚོའི་འབྲེལ་བ་རྒྱ་ནག་དང་ཡུ་རོབ་བར་དུ་དང་འཇར་མ་ནི་བར་དུ་འབྲེལ་བ་དེ་གི་ངོ་བོ་དེ་འགྲན་བསྡུར་དང་ཁ་གཏད་ཀྱི་ངོ་བོ་དེ་ཤུགས་ཆེ་རུ་ཕྱིན། མཉམ་རུབ་བྱེད་ཡག་གི་བདེན་པ་ཉུང་རུ་ཉུང་རུ་འགྲོ་གི་འདུག་དེ་འདྲ་ཡིན་དུས་ཁོང་ཡུ་རོབ་ཡིན་པ་ཡིན་ན་ཡང་ད་ཁོ་རང་ཚོའི་སྤྱི་ཡོངས་ཐོག་ད་ཅི་ངས་གོང་དུ་ཞུས། རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་དེ་ཉེན་ཁ་ཡོད་པ་གི་སྲིད་གཞུང་ཅིག་ལ་ངོས་འཛིན་བྱེད་ཐུབ་པ་བྱེད་ཚར་བའི་རྗེས་ལ་ག་རེ་བྱས་པ་ཡིན་ན་ཡང་ཅིག་གི་རྒྱ་ནག་ལ་ཅིག་གི་འགྱུར་བ་ཅིག་མ་འགྲོ་བ་ཡིན་ན་རྒྱ་ནག་དེ་ཉེན་ཁ་ལ་ངོས་འཛིན་བྱེད་ཡ་དེ་ལ་ལངས་ཕྱོགས་ལ་འགྱུར་བ་འགྲོ་གི་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་གི་རྒྱ་ནག་འགྱུར་བ་ཕྱིན་པ་ལ་དོན་ཚན་གནད་དོན་གཉིས་གལ་ཆེན་པོ་རེད། གཅིག་ལ་ནི་རྒྱ་ནག་འགྱུར་བ་ཕྱིན་པ་ལ་རྒྱ་ནག་ནང་ནས་ཨ་ནི་ཅིག་གི་གནོན་ཤུགས་དགོས་ཀྱི་ཡོད། ཤུགས་ཆེན་པོ་ཞིག་དེ་ནང་བཞིན་རྒྱལ་སྤྱི་ནས་རྒྱ་ནག་ལ་འགྱུར་བ་ཅིག་གི་བཏང་ཡ་ལ་གནོན་ཤུགས་ཆེན་པོ་ཞིག་སྤྲད་དགོས་ཡོད་རེད། ད་རྒྱ་ནག་ནང་ནས་གནོན་ཤུགས་ཡོང་ཡ་དེ། གནོན་ཤུགས་དེ་སུས་སྤྲད་ཀྱི་རེད་ཟེར་ན། རྒྱ་མི་དམངས་གཙོ་དོན་གཉེར་བ་བྱས། དེ་ནས་ཨ་ནི་ཅིག་གི་བོད་པ་ ཝུའི་གུར། ད་ཧོང་ཀོང་ཡང་དེ་མཉམ་དུ་ཚུད་སོང་པ། ཨ་ནི་ཅིག་སོག་པོ་དེ་ཚོ་ཡང་ཡོད་རེད། དེ་འདྲ་ཡིན་དུས་ཁོང་ཅིག་གི་རྒྱ་ནག་ནང་ནས་རྒྱ་མི་ལོ་གནོན་ཤུགས་སྤྲད་མཁན་དེ་ཅིག་གི་དཔེ་འདྲ་ཞིག་ང་ཚོ་བོད་པ་སུ་ཅིག་གི་ངོས་འཛིན་ནས་བོད་པ་བོད་མི་ཚོ་གི་བོད་པ་ཚོ་གི་ཀྲུང་དབྱང་ཅིག་གི་གུང་ཁྲན་ཏང་གི་སྲིད་གཞུང་གདུག་རྩུབ་དེ་ལོ་ཁ་གཏད་བཅག་སྟེ་ལོ་70་ཙམ་ཅིག་གི་ང་ཚོ་ལོ་རྒྱུས་ཡོད་རེད། དེ་ཡིན་ཙང་ང་ཚོའི་གི་རྒྱལ་སྤྱིའི་གི་གཞུང་ཡན་དག་དེ་ཚོ་ལ་སྤོབས་པ་བྱས་ཏེ། གདུག་རྩུབ་ཅན་གྱི་སྒྲིག་འཛུགས་དེ་ལོ་གཞུང་སྲིད་གཞུང་དེ་ལོ་ལོ་70་རིང་ག་ལོ་མཚམས་མ་ཆད་པ་དེ་ཁ་གཏད་བཅག་བསྡད་མཁན་དེ་ང་ཚོ་ཡིན། དེ་ཡིན་ཙང་རྒྱ་ནག་ལ་འགྱུར་བ་འགྲོ་དགོས་ཡོད་ན་ང་ཚོ་གཅིག་གི་ལོ་ང་ཚོ་ལོ་གཅིག་གི་རྒྱབ་སྐྱོར་དང་རོགས་པ་བྱེད་པ་ཡིན་ན་ང་ཚོ་གཅིག་གི་བློས་འཁེལ་ཆོག་པ་ཡིད་ཆེས་བྱེད་ཐུབ་པ་གི་ང་ཚོའི་གི་རང་དབང་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཤིག་ཡིན། ཨ་ནི་གཉིས་ནས་ང་རང་ཚོ་གི་གཅིག་གི་ག་ཟེར་དགོས་རེད། སི་ཊེན་ཐི་གཅིག་གི་ཁྱད་ཆོས་གལ་ཆེན་པོ་ཞེ་པོ་ཞིག་ད་ལྟ་ཡིན་པ་ཡིན་ན་ཡང་བོད་ནང་ལ་ཡོད་པའི་བོད་མི་བརྒྱ་ཆ་90་ཙམ་ཞིག་གི་ཨ་ནི་གཅིག་གི་སེམས་དང་ཁ་དེ་རྡ་རམ་ས་ལར་གཏད་དེ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་ཚེ་རྡ་རམ་ས་ལར་གཏད་བསྡད་ཡོད་རེད་ཚེ་རྒྱ་ནག་ཕྱོགས་ལ་ཁྱོན་ནས་གཏད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱ་ནག་ནང་ནས་གུང་ཁྲན་ཏང་གི་སྲིད་གཞུང་ལ་ཅིག་གི་གནོན་ཤུགས་ཤུགས་ཆེ་ས་ཆེ་ཤོས་ཡོང་མཁན་གྱི་ཅིག་གི་གནོན་ཤུགས་ཤུགས་ཆེ་ཤོས་བཏང་ཐུབ་མཁན་གྱི་སྒྲིག་འཛུགས་དེ་བོད་ནང་ཡོད་པའི་བོད་མི་དང་བོད་པའི་སྒྲིག་འཛུགས་ཆགས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོའི་ཡིན་པ་ཡིན་ན་ཡང་ཡུ་རོབ་དེ་ཚོའི་གི་གཞུང་དེ་ཚོ་ནས་ཡིན་ན་ཡང་ཅིག་གི་བོད་མི་གི་བོད་ཀྱི་བོད་པ་དང་བོད་མི་གི་གནས་སྟངས་དེ་གུང་ཁྲན་དམར་པོའི་སྲིད་གཞུང་ནང་ལོ་ཅིག་གི་ཞེ་པོ་ཅིག་གི་མྱངས་བསྡད་མཁན་གྱི་མི་རིགས་དང་སྒྲིག་འཛུགས་ཅིག་ལ་བལྟས་སྙིང་རྗེ་ཁོང་ཚོ་ལ་ཅིག་གི་སྙིང་རྗེའི་ཐོག་ནས་དང་ཅིག་གི་རོགས་པ་འདྲ་ཏོག་ཙམ་ཏོག་ཙམ་བྱེད་ཡ་ཅིག་གི་དགོངས་བཞེས་མ་གནང་པ་ཅིག་དེ་རྒྱ་ནག་ནང་ལ་འགྱུར་བ་བཏང་མཁན་གྱི་ང་ཚོ་དཔུང་རོགས་ཅིག་ཡིན། As partner for bringing change into China. ང་ཚོ་ལོ་ཅིག་གི་དཔུང་རོགས་ཅིག་ལ་ངོས་འཛིན་བྱས་པས་ནི་ང་ཚོ་རོགས་པ་ཡང་ཤུགས་ཆེ་བ་རག་གི་རེད། གསེར་དང་ལྡན་པ་ཅིག་རག་གི་རེད། ཨ་ནི་མཉམ་རུབ་ལ་ཡང་འཆར་གཞི་བཏིང་ཡ་དང་ལས་ཀ་བྱེད་ཡ་ལ་ཡིན་ན་ཡང་གཏིང་ཟབ་པ་ནུས་པ་ཐོན་པ་ཅིག་བྱེད་ཐུབ་ཀྱི་རེད། ཉེ་ཆར་རྒྱ་ནག་གཞུང་གིས་ད་ལྟ་ཅིག་ཁོ་རང་ཚོ་སྟོབས་ཤུགས་ཆེན་པོ་ཆགས་ཡ་དང་རྒྱལ་སྤྱིའི་སྟེང་ལ་ཤུགས་རྐྱེན་ཆེན་པོ་སྟེར་ཐུབ་ཡ་དང་དེ་འདྲས་ལ་ཅིག་ཧམ་པ་ཆེན་པོ་བྱས་རྗེས་ཉེ་བའི་ཆར་ལ་ཡ་ཡུ་ཀེ་རེན་ནང་གི་དམག་རེད། དེ་ར་ཤི་ཡ་ཨུ་རུ་སུ་དང་རྒྱ་ནག་གི་ཅིག་འབྲེལ་བ་ཡག་པོ་ཡོང་ཡ་དེ་བྱས། ཨ་ནི་ཉེ་ལམ་བྱུང་བའི་གི་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་རྗེས་ད་ཉེ་བའི་ལོ་རྒྱུས་ནང་ལོགས་ལ་ཡ་རྒྱ་ནག་གཞུང་ལ་ཡ་ལྟ་སྟངས་དེ་སྡུག་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཡོ་རོབ་ནང་ལ་བོད་དོན་ཐད་ལ་ཡ་ད་ཅིག་སྔར་དང་མ་འདྲ་བའི་བཀའ་མོལ་གནང་མཁན་ཅིག་ཤུགས་ཆེ་རུ་འགྲོ་ཡ་དང་འཛེམ་ཟོན་ཆུང་བ་དེ་འདྲས་འདུག་ཨེ་ལ། ད་ཡུ་རོབ་ནང་ལོ་བོད་དོན་ཐོག་ལོ་ཅིག་གི་ཡོངས་གྲགས་བྱས་ཏེ་ཨ་ནི་ཅིག་ཤུགས་ཆེན་པོ་རྒྱབ་སྐྱོར་བྱེད་མཁན་དང་དེ་འདྲ་དམིགས་བསལ་མང་རུ་དེ་འདྲ་གང་ཕྱིན་ཡོད་མ་རེད། ཡིན་ན་ཡང་ད་ང་རྒན་ཡོལ་ཕྱིན་ཏེ་ལོ་ཁ་ཤས་འགྲོ་གི་ཡོད་རེད། ངས་ཅིག་གི་སྔོན་མ་ནང་བཞིན་རྟག་པར་རེ་ཞིག་ཕྱི་སྲིད་ལས་ཁུངས་ཀྱི་མི་དང་ཨ་ནི་ཅིག་གི་གྲོས་ཚོགས་ཀྱི་མི་དེ་འདྲ་དེང་སང་ཐུག་གི་མེད། ཡིན་ན་ཡང་ད་ངས་ཅིག་གི་ད་ལྟ་ཅིག་གི་འགན་ཁུར་ཡོད་པའི་གི་ཅིག་གི་གཞུང་ཞབས་དང་དེ་ཚོའི་གི་ག་རེ་གསུང་གི་འདུག་ཟེར་ན། དེང་སང་ཕྱི་སྲིད་ལས་ཁུངས་དེ་ག་ས་ག་མེད་ལ་བོད་པ་ལ་ཞེ་པོ་ཞིག་དོ་སྣང་བྱེད་ཀྱི་འདུག་ཟེར། བོད་པའི་བཤད་བཞག་པ་དེ་ཚོ་ལ་ཞེ་པོ་ཞིག་དོ་སྣང་བྱས་ཏེ་ཉན་གྱི་འདུག་ཟེར། ཨ་ནི་ཅིག་གི་གོ་བསྡུར་ཡང་ཞེ་དྲག་ཅིག་གི་གསང་བ་དང་ལྷུག་པ་ཡོང་གི་ཡོད་པ་འདྲ། ཅིག་ཏོག་ཙམ་རྒྱང་རིང་བསྡད་ཡ་དང་ཨ་ནི་ཅིག་གི་གཟབ་གཟབ་བྱེད་ཡ་གི་དེ་ཅིག་གི་དེ་ལ་འགྱུར་བ་ཞེ་དྲག་ཕྱིན་ཡོད་པ་འདྲ། དེ་རྟགས་མཚན་ག་རེ་རེད་ཟེར་ན། བོད་དེ་བོད་མིའི་སྒྲིག་འཛུགས་དང་བོད་མིའི་རང་དབང་འཐབ་རྩོད་བྱེད་འཐབ་རྩོད་ཀྱི་སྒྲིག་འཛུགས་དེ་ཨ་ནི་ཁོ་རང་ཚོ་གི་རྒྱ་ནག་ཐོག་ལ་འཛིན་པའི་སྲིད་བྱུས་དེ་གི་ཆ་ཤས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་རྟགས་མཚན་བསྟན་གྱི་ཡོད། དེ་ནས་གཉིས་ཐད་ནས་ཅིག་གི་ད་ཅིག་དཔེ་འདྲ་ཆ་ཁྱོད་རང་ད་གཞི་གསུངས་སོང་། ད་ལྟ་ནད་ཡམས་ཀྱི་རྐྱེན་རེད། ཡུ་ཀེ་རེན་གྱི་དམག་རེད། དེ་ཚོའི་གི་ཐོག་ནས་ད་ཅིག་གི་རྒྱ་ནག་ལ་ལྟ་ཚུལ་སྡུག་རུ་ཕྱིན་བཞག་པ་དེ་ག་རེ་དེ་ཅིག་གི་རྟགས་མཚན་ག་རེ་རེད་ཟེར་ན། ད་ཀོ་ཝིཌ་ཀྱི་ན་ཚ་དེ་དང་ཨ་ནི་ཅིག་གི་ཨ་ནི་དམིགས་བསལ་ཅིག་ད་ལྟ་ཅིག་གི་ནུབ་ཡུ་རོབ་ཁུལ་དུ་བ་ལ་ནི་ཡུཀ་རེན་དམག་ཐོག་ལ་རྒྱ་ནག་གི་ར་ཤན་གྱི་ཨུ་རུ་སུ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་པ། དེ་ཚོའི་གི་གནས་སྟངས་ནི་ཅིག་གི་རྒྱ་མི་དམར་པོའི་གི་སྲིད་གཞུང་དེ་གི་དེའི་བར་དུ་ཁོང་ཚོས་འབག་འདྲ་ཞིག་གོན་ཏེ་ཕྱི་རྒྱལ་རྒྱལ་ཁབ་དེ་ཚོ་ཡིན་ན་རྒྱ་ནག་གི་སྲིད་གཞུང་དེ་དེ་ཙམ་གྱི་སྡུག་ཅག་ཨ་ཡིན་ན་དེ་ཙམ་གྱི་མ་འོས་པ་བྱེད་ཀྱི་མི་འདུག་ཟེར། ཁོང་ཚོ་ཅིག་གི་མཐོང་ཚུལ་རྒྱ་ནག་གི་ངོ་བོ་དེ་གསལ་པོ་ཅིག་ཏུ་རྟོགས་ཀྱི་ཡོད་མ་རེད། རྒྱ་ནག་སྲིད་གཞུང་དེ་ཡིན་ན་ཡང་འབག་འདྲ་ཞིག་གོན་ཏེ་ཁོང་ཚོ་ཡིན་ན་ཡང་རྒྱལ་སྤྱིའི་གི་ནི་ནང་ལོགས་ནི་ཅིག་གི་སྒྲིག་འཛུགས་འཁྱེར་མཁན་ཅིག་དང་ཨ་ནི་ཅིག་གི་རྒྱལ་སྤྱིའི་ནང་ལོགས་ནི་ཅིག་ཞི་བདེ་དང་ག་རེ་ཐོག་ལ་ཡིན་ན་ཡང་ཁོང་ཚོ་ཅིག་གི་ཞལ་འདེབས་རྒྱབ་ཐུབ་མཁན་གྱི་རྒྱལ་ཁབ་དང་སྲིད་གཞུང་ཅིག་ཡིན་པ་ཅིག་གི་རྣམ་འགྱུར་ཅིག་བསྟན་ཏེ་འབག་འདྲ་ཅིག་གོན་ཏེ་འགྲོ་གི་ཡོད་རེད། ད་ཀོ་ཝིཌ་ཀྱི་ན་ཚ་དེ་དང་ནད་ཡམས་དེ་དང་ཨ་ནི་ཅིག་གི་ཡུཀ་རེན་གྱི་དམག་དང་དེ་ཚོའི་ཐོག་ནས་ད་ཕྱི་རྒྱལ་ཡུ་རོབ་ཡོད་པའི་གཞུང་མང་པོ་ཅིག་གིས་ཅིག་གི་རྒྱ་མིའི་སྲིད་གཞུང་དེ་གི་འབག་དེ་འབག་ཕུད་པ་སུ་རེ་ཅིག་མཐོང་གི་ཡོད་རེད། ད་རྒྱ་ཅིག་གུང་ཁྲན་ཏང་གི་སྲིད་གཞུང་དེ་གི་གདོང་པ་ངོ་མ་དེ་དང་གུང་ཁྲན་ཏང་གི་སྒྲིག་འཛུགས་དེ་གི་DNA་ངོ་མ་དེ་ད་ཁོང་ཚོས་མཐོང་ཡོང་གི་རེད། ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་ཙང་དེ་གི་གནད་དོན་དེ་ཚོའི་གི་རྐྱེན་གྱིས་ཨ་ནི་རྦད་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་ཨ་ནི་གཅིག་གི་ཕྱི་རྒྱལ་གྱི་གཞུང་དང་དེ་ཚོའི་བར་ལ་འབྲེལ་བ་དེ་གཅིག་གི་ལེ་ཝལ་གསར་པ་ཅིག་ནང་རིམ་པ་གསར་པ་ཅིག་ལ་སླེབས་པ་བཟོ་ཅིག་ངས་མཐོང་གི་འདུག་ལགས་སེ། སྐུ་ངོ་དེང་སང་ད་ལྟ་One China Policy ཟེར་ཏེ་ཨ་རིའི་གཞུང་གིས་ཕྱི་ལོ་1970ནང་ལ་ཨ་ནི་སྲིད་འཛིན་ཇི་མི་ཁ་ཏར་གྱི་སྐབས་སུ་ཨ་ནི་རྒྱ་ནག་ལ་འཛིན་པའི་ད་རྒྱ་ནག་དང་འབྲེལ་ལམ་ཡག་པོ་བཟོ་ཡ་ཆེད་དུ་ཨ་ནི་ད་One China Policy བྱས་རྗེས་ཨ་ནི་རྒྱ་ནག་གཞུང་དེ་རྒྱ་ནག་རྒྱལ་ཁབ་ཀྱི་གཞུང་གཅིག་པུ་གཅིག་ལ་ངོས་འཛིན་བྱེད་ཡ་དང་ཨ་ནི་ཐེ་ཝན་མཉམ་དུ་ད་དེ་གཙོ་བོ་དེ་ཐེ་ཝན་དང་འབྲེལ་བ་བཏགས་རྗེས་ད་སྲིད་ཇུས་དེ་ངོས་འཛིན་དང་དང་ལེན་བྱས་པ་ཅིག་རེད་འདུག་བ། ཨ་རི་གིས་ཐེ་ཝན་དང་མཉམ་དུ་ཨ་ནི་རིག་གཞུང་གི་འབྲེལ་ལམ་ཚོང་གི་འབྲེལ་ལམ་ཨ་ནི་དེ་མིན་གཞུང་འབྲེལ་མ་ཡིན་པའི་འབྲེལ་ལམ་མ་གཏོགས་གཞན་འབྲེལ་བ་བཞག་གི་མེད། འདི་མ་གཏོགས་ཉར་གི་མེད། ཨ་ནི་རྒྱ་ནག་རྒྱལ་ཁབ་ཀྱི་གཞུང་དེ་ཨ་ནི་རྒྱ་ནག་གཞུང་དེ་གཅིག་པུ་དེ་ལ་ངོས་འཛིན་ཡོད། ད་དེ་ཐེ་ཝན་ལ་འབྲེལ་བ་བཏགས་རྗེས་ཨ་རིའི་གཞུང་གིས་སྐབས་དེ་དུས་འཛིན་པའི་སྲིད་བྱུས་ཅིག་རེད། ད་ད་ལྟའི་ཆ་ལ་སྲིད་བྱུས་ད་ག་རང་One China Policy ཟེར་ཡ་དེ་བོད་ལ་འབྲེལ་བ་བཏགས་ན་འོས་པ་ཅིག་འོས་ཤིང་འཚམས་པ་ཅིག་ཆགས་ཀྱི་ཡོད་རེད་པས། དེ་ཚོ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་ལྟ་ཁྱོད་རང་གིས་འགྲེལ་བཤད་བསྐྱོན་པ་ནང་བཞིན་བྱས་ཏེ་གཅིག་གི་ཨ་རིའི་གཞུང་ནས་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ངོས་འཛིན་ཞུ་དུས་གོང་ལ་ཨ་ནི་ཡང་ཨ་རིའི་གཞུང་ནས་ཐའེ་ཝན་ལ་ཡང་འབྲེལ་བ་ཞིག་ཡོད་རེད་པ། ཐའེ་ཝན་གྱི་ཁོ་རང་རྒྱལ་ཁབ་ཀྱི་ཨོ་ཕི་ཤལ་མིང་དེ་Republic of China རེད་པ། གཅིག་གི་ཨ་ནི་གཅིག་གུང་ཁྲན་ཏང་གི་སྲིད་གཞུང་གི་དབང་སྒྱུར་བྱེད་བཞིན་པའི་རྒྱ་ནག་དེ་ལ་People's Republic of China རེད་པ། དེ་འདྲ་ཡིན་ཙང་རྒྱ་ནག་གཉིས་ཆགས་སོང་བ། རྒྱ་ནག་གཉིས་ཆགས་སོང་བ། དེ་ཡིན་ཙང་རྒྱ་ནག་གཉིས་དེ་ཨ་ནི་རྒྱ་ནག་གཅིག་གི་གུང་ཁྲན་ཏང་གི་སྲིད་གཞུང་གིས་ང་ཚོས་ངོས་ལེན་བྱེད་ཐུབ་ཀྱི་མ་རེད། རྒྱ་ནག་གཅིག་ཚུད་ཡོད་མ་རེད། ཨ་ནི་དེ་ཡིན་ཙང་ཨ་ནི་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་རྒྱ་ནག་གཅིག་རྒྱ་ནག་དེ་ཡིན་པ་ཞིག་ངོས་འཛིན་བྱེད་དགོས། དེ་ལ་ཨ་ནི་གཅིག་གི་ཨ་མི་རི་ཀ་མོས་མཐུན་བྱས་པ་རེད་བ། མོས་མཐུན་བྱས་ཏེ། དེ་འདྲ་ཡིན་ཙང་དེ་བོད་པ་དང་དངོས་གནས་ནས་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། རྒྱ་ནག་Republic of China དང་People's Republic of China ཟེར་གི་གཉིས་ཆགས་དུས་སྐོར་ལ་ད་China ངོ་མ་དེ་ག་དེ་རེད་ཟེར་དགོས། People's Republic དེ་གང་འགྲོ་གི་ཡོད་རེད་ཟེར། ཡང་ད་བོད་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་ཙང་གཅིག་གི་ད་དེ་ད་ལྟ་གཅིག་གི་གནད་དོན་དེ་ཐའེ་ཝན་གྱི་གནད་དོན་དེར་གཟིགས་དང་། བར་མཚམས་གཅིག་ལ་ཨ་ནི་གཅིག་གི་རྒྱལ་སྤྱིའི་གི་ཨ་ནི་རྒྱ་ནག་ཐོག་ལ་ལྟ་ཕྱོགས་ལ་འགྱུར་བ་ག་འདྲ་ག་ཚོད་ཕྱིན་ཡོད་པ་དེ་གསལ་པོ་ཆགས་ཀྱི་རེད། ད་ལོ་ཁ་ཤས་ཤིག་སྔོན་ལ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡིན་ན་ཡང་ཐའེ་ཝན་གཞུང་ལ་ཕལ་ཆེར་གཅིག་གི་དོ་སྣང་ཡང་བྱེད་ཀྱི་ཡོད་མ་རེད། ཨ་ནི་འབྲེལ་བ་ཡང་དཔེ་ཉུང་ཉུང་རེད། ད་ཚོང་འབྲེལ་གཅིག་གི་ཚོང་གི་འབྲེལ་བ་ཅིག་ཡོད་རེད་བ། དེ་མིན་གྱི་ཨ་ནི་གཅིག་གི་འབྲེལ་བ་བྱེད་ཡ་དང་ཨ་ནི་ཕྱི་རྒྱལ་གཞུང་དེ་ཚོ་གི་གྲོས་ཚོགས་ཀྱི་མི་སུ་འདྲ་དང་ཆབ་སྲིད་ཀྱི་མི་དེ་འདྲ་ ཐའེ་ཝན་འགྲོ་ཡ་ད་དཔེ་མི་སྲིད་དཀོན་པོ་ཡོད་རེད། ད་ཅིག་གི་ཡུཀ་རེན་གྱི་དམག་བརྒྱབ་ཚར། ཨུ་རུ་སུ་གིས་ཡུཀ་རེན་ལ་དམག་བརྒྱབ་སྟེ། ཨ་ནི་རྒྱ་མི་གིས་ཡུཀ་རེན་ཅིག་གི་ཨུ་རུ་སུ་ལ་རྒྱབ་སྐྱོར་བྱས་པའི་གི་རྐྱེན་གྱིས་ད་ཅིག་གི་ཐའེ་ཝན་གྱི་གནད་དོན་དེ་ཡང་གལ་ཆེན་པོ་བཞག་ཨ་མི་རི་ཀ་ལ་གལ་ཆེན་པོ་བཞག་ཨ་ནི་རྒྱལ་སྤྱིའི་ནང་ལ་ཡིན་ནའི་གལ་ཆེན་པོ་བཞག་གང་ཟེར་ནམ་ཞིག་ཨ་ནི་ཅིག་གི་གུང་ཁྲན་ཏང་གི་སྲིད་གཞུང་དེ་ཡང་ཐའེ་ཝན་ལ་དམག་རྒྱག་ཡག་གི་ཉེན་ཁ་ཆེན་པོ་ཞིག་མཐོང་སྟེ། ད་ཅིག་གི་ཉེན་ཁ་དེ་ནས་དམག་འཁྲུག་དེ་ནས་སྐྱོབ་ཡག་ཆེད་དུ་ད་ད་ལྟ་ནས་ཁོང་ཚོས་ཀྱི་ཐའེ་ཝན་ལ་འབྲེལ་བ་བྱེད་ཡག་དེ་ཤུགས་ཆེན་པོ་བྱེད་དུས། དེ་བྱེད་དགོས་ཡག་རྒྱུ་མཚན་ཕྱོགས་གཅིག་ནས་ཐའེ་ཝན་གྱི་སྲིད་གཞུང་དེ་ད་ཐའེ་ཝན་གྱི་ལུང་པ་དེ་ཤུགས་ཆེ་རེད་ཙང་ནུས་པ་ལྡན་པ་ཅིག་བཟོ་ཡག་དང་། གཉིས་དེ་རྒྱ་ནག་ལ་བརྡ་ཅིག་བཏང་གི་འདུག་ཁྱོད་རང་ཚོ་གིས་ཐའེ་ཝན་ལ་དམག་བརྒྱབ་པ་ཡིན་ན། དྲག་པོ་བྱས་ཏེ་ཨ་ནི་ཟླ་སྒྲིལ་བཏང་ཡག་གི་སྲིད་ཇུས་དེ་ལག་བསྟར་བྱས་པ་ཡིན་ན། ད་རྒྱལ་སྤྱིའི་ནང་ལ་དེ་ལ་ཨ་ནི་ཅིག་གི་རྒྱ་ནག་ཐོག་ལ་མཐོང་ཚུལ། རྒྱ་ནག་ཐོག་ལ་མཐོང་ཚུལ་སྡུག་རུ་ཞེ་པོ་ཅིག་འགྲོ་གི་ཡོད་པ། རྒྱ་ནག་ལ་ཡིན་ན་རྒྱལ་སྤྱིའི་ཡིན་ན་དེ་ཅིག་གི་རྒྱ་ནག་གི་དྲག་པོ་བྱས་པ་ཡིན་ན་ཨ་ནི་ཅིག་རྒྱལ་སྤྱིའི་ཐོག་ནས་ན་རྣམ་འགྱུར་ཤུགས་ཆེན་པོ་ཅིག་དང་སྲིད་ཇུས་བརྟན་པོ་ཅིག་མཁྲེགས་པོ་ཅིག་འཛིན་ཡག་གི་གྲ་སྒྲིག་ཡོད་པ་ཅིག་གི་བརྡ་དེ་བཏང་གི་ཡོད་རེད་པ། དེ་ཡིན་དུས་ཁོང་དེ་ཨ་ནི་ཅིག་གི་དེའི་ཐོག་ནས་གསལ་པོ་ག་རེ་བསྟན་གྱི་འདུག་ཟེར་ན། ད་རྒྱལ་སྤྱིའི་ཐོག་ནས་ཡིན་མིན་ནས། གུང་ཁྲན་ཏང་གི་སྲིད་གཞུང་དེ་ལོ་གི་དེ་གི་ཨ་ནི་ཅིག་གི་དེ་ལོ་ཁོང་ཁྲོ་ལངས་གི་རེད། དེ་ཨ་ནི་ཅིག་གི་རྒྱ་ནག་སྲིད་གཞུང་དེ་ཁོང་ཁྲོ་ལངས་པ་ཅིག་དང་དོ་ཕོག་འགྲོ་བ་ཅིག་ཡོང་གི་རེད་ཟེར་ཚེ་ན་དེ་ཞེ་དྲག་མ་ཉུང་འགྲོ་ཚར་བ་རེད། དེང་སང་ཨ་ནི་ཅིག་ཨ་མི་རི་ཀ་ཡིན་ན་རེད། ཡུ་རོབ་གཞུང་ཡིན་ན་རེད། ཅིག་གི་རྒྱ་ནག་གི་རྒྱ་ནག་ཁོང་ཁྲོ་ལངས་གི་ཡིན་ན་ཡང་རེད། རྒྱ་ནག་ཅིག་གི་འདྲོག་འགྲོ་གི་ཡིན་པ་ཡིན་ན་རེད། ཁོ་རང་ཚོ་གི་བལྟས་ཏེ་བྱེད་དགོས་ཀྱི་འདུག་བསམ་ཡ་དེ་ཁོ་རང་ཚོ་གི་ད་ཐེ་ཚོམ་དང་ཞེད་སྣང་ཞེ་དྲག་ཉུང་བ་ཕྱིན་ཏེ་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ནི་བོད་ཀྱི་གནད་དོན་ཐོག་ལ་ཡིན་པ་ཡིན་ན་ང་ཚོ་དེ་རེ་བ་རྒྱག་གི་ཡོད་རེད་ཟེར། ད་དེ་ཁོ་རང་ཚོ་གི་བོད་ཀྱི་གནད་དོན་ཐོག་ལ་ཡིན་ན་ཁ་ཕྱོགས་ཆེན་པོ་འདི་ག་ཚོད་འགྱུར་བ་ལ་ང་ཚོ་བོད་པའི་ཐོག་ནས་འབད་བརྩོན་ཞིག་བྱེད་དགོས་རེད་པ། གཉིས་ནི་བོད་པའི་གི་འབད་བརྩོན་བྱེད་པ་གཅིག་པུ་འགྲིག་གི་མ་རེད། ད་ང་ཚོའི་རྒྱལ་སྤྱིའི་ནང་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད་པས་ན། ཨ་ནི་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གཞུང་དེ་ཚོས་ཀྱིས་ཨ་ནི་བོད་པའི་གི་གནས་སྟངས་ལ་བརྟག་དཔྱད་བྱེད་དགོས་པ། བོད་པ་དེ་ཚོ་ལ་ནུས་པ་འདུག་པས། བོད་པ་དེ་ཚོ་གི་འཇོན་པ་འདུག་པས། བོད་པ་དེ་ཚོ་ལ་ཅིག་གི་འཇོན་ཐང་འདུག་པས། དེ་ཚོ་བལྟས་དགོས་པ། དེ་འདྲ་ཡིན་ཙང་ང་རང་ཚོ་གི་ཅིག་གི་སྒྲིག་འཛུགས་དང་མི་མང་དེ་ཅིག་གི་འཆམ་མཐུན་བྱེད། གཅིག་སྒྲིལ་བྱེད། ཨ་ནི་ང་རང་ཚོ་གི་ཅིག་གི་སྒྲིག་འཛུགས་དེ་ཡང་ཚགས་ཚུད་པོ། ཨ་ནི་ཅིག་ལས་ཀ་ཅིག་ཚགས་ཚུད་པོ་དང་གྱོང་པོ་ཅིག་བྱེད་ཐུབ་པའི་སྒྲིག་འཛུགས་ཅིག་ལ་ཡིན་པ་ཅིག་མཐོང་པ་ཡིན་ན། ད་རྒྱབ་སྐྱོར་དེ་ཤུགས་ཆེ་འགྲོ་གི་རེད་བསམ་གི་འདུག་དཔེ་འདྲ་ཆ་བཞག་པ་ཡིན་ན་ང་ཚོ་ཅིག་གི་རྟ་རྒྱུག་བཏང་དུས་གོ་ལ་ཡིན་ན། ཨོ་ཅིག་གི་ཨ་ནི་སོ་སོའི་གི་ཏོག་ཙམ་དངུལ་མ་རྩ་ཡོད་པ་དེ་རྟ་ག་རེ་ག་རེ་བཞག་གི་རེད་ཟེར་གོ། རྟ་རྦད་དེ་ཡག་པོ་ཅིག་རྒྱུག་ཐུབ་མཁན་ཐང་པོ་དེ་ཐོབ་པ་འདུག་ཟེར་རེ་བ་བྱེད་ས་ཡོད་ས་ཅིག་ག་ལ་ང་ཚོའི་གི་དངུལ་དེ་བཙུགས་རེད་བ། ད་ཅིག་གི་ནད་པ་རྒན་གོག་ཞེ་དྲག་འགྲོ་མ་ཐུབ་པ་སུ་གང་ཅིག་གི་སྙིང་རྗེ་བྱེད་དེ་དེ་ག་ལ་ཁོ་རང་ཚོའི་གི་མ་རྩ་དེ་བཙུགས་མ་རེད་བ། དེ་ནང་བཞིན་ང་ཚོའི་བོད་པ་ཡིན་ན་ཡང་ཕྱི་རྒྱལ་ཚོ་གིས་ང་ཚོ་ལ་རོགས་པ་ཤུགས་ཆེ་ཆུང་ག་ཚད་བྱས་དང་མ་བྱས། རོགས་པ་ཅིག་གི་མཐར་ཕྱིན་པའི་ག་ཚད་བྱས་དང་མ་བྱས། ཁོང་ཚོས་ཀྱི་ང་ཚོ་ལ་ཞིབ་འཇུག་དེ་བལྟས་ཏེ། བོད་པ་དེ་ཚོ་གི་འཇོན་པོ་འདུག་པས་འཇོན་པོ་མི་འདུག་པས། བོད་པ་དེ་ཚོ་གི་དམིགས་ཡུལ་འཛིན་སྟངས་དེ་སྒྲུབ་ཐུབ་ཡ་ཅིག་དེ་རེད་འདུག་སྒྲུབ་ཐུབ་ཡ་སྒྲུབ་ཐུབ་ཡ་མེད་པ་ཅིག་རེད་འདུག་དེ་ཚོར་བརྟག་དཔྱད་དེ་གཙོ་བོ་དེ་ཅིག་གི་བོད་མི་ལ་ནུས་པ་དང་སྟོབས་ཤུགས་ག་ཚད་འདུག་བལྟས་ཀྱི་རེད། ད་ང་ཚོ་ལ་དངུལ་དཔལ་འབྱོར་གྱི་སྟོབས་ཤུགས་ཡོད་མ་རེད། དམག་གི་སྟོབས་ཤུགས་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་ཅིག་གི་ང་རང་ཚོ་ལ་ཅིག་གི་འགོ་ཁྲིད་བཟང་པོ་ཅིག་ཡོད་རེད། སྒྲིག་འཛུགས་ཅིག་ཡོད་རེད། ཨ་ནི་ང་རང་ཚོ་གི་འཆམ་མཐུན་དང་ མི་མང་དེ་ཚོ་འཆམ་མཐུན་རྡོག་སྒྲིལ་པོ་བྱས། སྒྲིག་འཛུགས་དེ་གི་ཨ་ནི་ལས་ཀ་ཚགས་ཚུད་པོ་ནུས་པ་ཐོན་པ་ཅིག་བྱས་པ་ཡིན་ན་དེ་ང་ཚོའི་གི་ཨ་ནི་ཅིག་གི་སྟོབས་ཤུགས་དེ་ལ་ཁོ་ཚོས་ངོས་འཛིན་བྱེད་ཀྱི་རེད་པས། ལགས་རེད། འདི་དང་མཉམ་དུ་སྐུ་ངོ་ད་ངས་མཐའ་མ་ཞུ་ཡས་དེ་ལ་སྐུ་ངོ་རྩ་ནས་ལམ་སྟོན་ཅིག་ཞུས་ན། ད་ལྟ་ང་རང་ཚོ་ད་ཡོ་རོབ་ཁུལ་ལ་ཆ་བཞག་པ་ཡིན་ན་ང་རང་ཚོ་གི་བོད་པའི་འཐབ་རྩོད་འདི་རེད། བོད་དོན་ལ་རྒྱབ་སྐྱོར་ཡོང་ཡས་ཀྱི་ཐད་ལ་ཡ་ད་ཞུ་གཏུག་བྱེད་ཡས་ཡིན་ནའི་རེད། ཞུ་སྐུལ་གྱི་ལས་འགུལ་ཐད་ལ་ཡོ་རོབ་མཐུན་ཚོགས་ཡིན་ནའི་རེད། བོད་དོན་གྱི་ཐད་ལ་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་བྱེད་ཡ་དང་དམིགས་བསལ་འབྲེལ་མཐུད་པ་དེ་འདྲའི་བསྐོ་བཞག་ཡོང་ཡ་དང་དེ་འདྲས་ཀྱི་ཐད་ལ་ཡ་བོད་མིའི་སྒྲིག་འཛུགས་གཙོ་བོ་བྱས་པའི་ད་ས་གནས་ལ་ཡོད་པའི་བོད་མི་ཚོ་རེད། ད་ནང་བཞིན་བོད་མི་བྱིངས་ནས་ཅིག་གནང་དགོས་ཡ་ག་རེ་ཟེར་གྱི་འདུག་གོ། ང་རང་ཚོ་གི་ལས་འགུལ་བྱེད་དུས་སྐབས་ལ་རིམ་པ་ཞིག་མང་པོ་མེད་ན་བསམ་གི་མེད། ཅིག་གི་མི་མང་དང་བོད་རིགས་ཚོགས་པ་དང་གཞོན་ནུ་ཚོགས་པ་དང་དེ་ཚོའི་གི་ཨ་ནི་ཅིག་གི་ལས་འགུལ་རྩོམ་དུས་སྐབས་ལ་ཨ་ནི་ཅིག་གི་བོད་མིའི་ཐོབ་ཐང་། བོད་མིའི་ལོ་རྒྱུས་དེ་ཚོ་ཅིག་གི་དྲངས་ཏེ་ཨ་ནི་རྒྱབ་སྐྱོར་རག་ཡ་དང་ཨ་ནི་མི་མང་པོ་ཅིག་གི་དང་གསར་འགོད་ལྷན་ཚོགས་དང་མི་མང་གིས་ཨ་ནི་ཅིག་བོད་ཀྱི་གནས་སྟངས་ངོ་མ་དེ་ག་རེ་ཡིན་པ་དེ་ཤེས་ཡ་བཟོ་ཡ་དེ་རེད་བསམ་འདུག་ད་ཅིག་གི་ང་ཚོའི་གི་གཞུང་འབྲེལ་ཟེར་ན་སྒྲིག་འཛུགས་ཐོག་ནས་ཨ་ནི་ཅིག་གི་ཞུ་གཏུག་བྱེད་ཡ་དེ་དེའི་ཐོག་ལ་ད་ལྟ་དམིགས་བསལ་འབྲེལ་མཐུད་པ་བཙུགས་ཡ་བཟོ་འདྲ་དེ་ཡང་ད་ལོ་མང་པོ་ཅིག་ནས་ང་ཚོ་བྱས་བསྡད་ཀྱི་ཡོད་རེད། དེ་ཅིག་ལས་འགུལ་གསར་པ་དེ་འདྲ་གང་མ་རེད། ཡིན་ནའི་ངས་ག་རེ་མཐོང་གི་འདུག་ཟེར་ན། ང་ཚོའི་གི་ད་ཞུ་གཏུག་བྱེད་ཡ་གི་ཞུ་གཏུག་གཙོ་བོ་བྱས་ཏེ་གཞུང་མང་པོ་ཅིག་ལ་བོད་པའི་གི་ལོ་རྒྱུས་རྒྱལ་རབས་དྲངས་ཏེ། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཏེ་ཁྱོན་ནས་གསུང་རྒྱུ་མི་འདུག་ཟེར། དེ་ལབ་ཡ་དེ་ངས་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ལབ་ཡ་ལོ་ཅིག་གིས་ང་ཚོ་ལ་རྒྱུ་མཚན་མེད་པ་མ་རེད། དེ་འདྲ་ཆ་བཞག་ན་གཞུང་མང་ཆེ་བ་གིས་ཨ་ནི་རྒྱལ་སྤྱིའི་ཁྲིམས་ལ་བརྩི་བཀུར་ཞུ་གི་ཡིན། རྒྱབ་སྐྱོར་བྱེད་ཀྱི་ཡིན། ཨ་ནི་འཛམ་གླིང་སྤྱི་ནང་ལ་རྒྱལ་སྤྱི་གི་ཁྲིམས་དེ་ལག་བསྟར་ཡོང་ཡ་ལ་ཁོང་ཚོས་ཀྱི་འབད་བརྩོན་ག་རེ་དང་རྒྱབ་སྐྱོར་ག་རེ་བྱེད་ཀྱི་ན་བྱེད་ཀྱི་ཡིན་ཟེར། དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་གི་ལངས་ཕྱོགས་ཅིག་ཟིན་ཏེ་ད་ལྟ་ཨུ་རུ་སུ་གིས་ཡུ་ཁུ་རེན་ལ་དམག་བརྒྱབ་སྟེ་ད་འཛམ་བུ་གླིང་ནུབ་ཕྱོགས་རྒྱལ་ཁབ་ཚང་མ་སུ་རེ་ཅིག་གི་རྒྱབ་སྐྱོར་ཅིག་ཡུ་ཁུ་རེན་ལ་རྒྱབ་སྐྱོར་ཅིག་གི་གོ་ལག་སྤྲད་དངུལ་སྤྲད་ཞེ་པོ་ཅིག་རྒྱབ་སྐྱོར་བྱེད་ཡོད། དེ་རྒྱབ་སྐྱོར་བྱེད་ཡ་རྒྱུ་མཚན་དྲང་ཡ་དེ་ཨུ་རུ་སུ་གིས་རྒྱལ་སྤྱིའི་ཁྲིམས་དང་འགལ་བའི་གི་ལས་ཀ་བྱས་ཏེ་ཨ་ནི་ཡུ་ཁུ་རེན་ལ་དམག་བརྒྱབ་སོང་ཟེར། དེ་རྒྱལ་སྤྱིའི་ཁྲིམས་དང་འགལ་བ་རེད་ཟེར་ཏེ་ཁོང་ཚོའི་གི་རྒྱུ་མཚན་དྲང་ཡ་གཙོ་བོ་དེ་དེ་རེད། དེ་འདྲ་ཡིན་ཙང་1950ཐམ་པ་ལ་རྒྱ་མིས་བོད་ནང་བཙན་འཛུལ་བྱེད་དུས་སྐོར་ལ་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བ། རང་དབང་རང་བཙན་ཡིན་པའི་རྒྱལ་ཁབ་ཅིག་ལ་རྒྱལ་ཁབ་གཞན་དག་ཅིག་གིས་དམག་བརྒྱབ་པ་རེད། དེ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད། དེ་ཡིན་ཙང་རྒྱལ་སྤྱིའི་ཁྲིམས་སྲུང་སྐྱོབ་བྱེད་ཡ་དེ་འཛམ་གླིང་མང་ཆེ་གཞུང་མང་ཆེ་བ་གིས་འཛམ་གླིང་ནང་ལ་ཅིག་གི་དམག་འཁྲུག་མ་ཡོང་བ་ཞི་བདེ་སྲུང་སྐྱོབ་བྱེད་ཡ་ལ་ལག་ཆ་གལ་ཆེ་ཤོས་དེ་རྒྱལ་སྤྱིའི་ཁྲིམས་ལ་བརྩི་སྲུང་བྱེད་ཡ་དེ་རེད། དེ་ཡིན་ཙང་ཁོ་རང་ཚོ་བྱེད་ཀྱི་ཡོད་ཟེར། དེ་ཡིན་ཙང་ད་ཡུ་ཀེ་རེན་ལ་ནི་ཨུ་རུ་སུ་གིས་དམག་བརྒྱབ་དུས་སྐོར་ལ་རྒྱལ་སྤྱིའི་ཁྲིམས་དང་འགལ་བ་གི་ཨུ་རུ་སུ་གིས་ལས་ཀ་བྱས་པ་དེ་ཡིན་ཙང་ང་ཚོ་ཡུ་ཀེ་རེན་ལ་རོགས་པ་བྱེད་དགོས་རེད་ཟེར་ལབ་ཡིན་ན་ཨ་ནི་བོད་ཀྱི་གནས་སྟངས་ཐོག་ལ་ག་རེ་རེད། རྒྱལ་སྤྱིའི་བོད་ཀྱི་གནས་སྟངས་ཐོག་ལ་ཅིག་གི་གཞུང་ཅིག་གི་དམངས་གཙོ་དང་ཅིག་གི་ཁྲིམས་དང་མཐུན་པའི་གཞུང་ཅིག་གི་དེ་ག་ཚོད་ཁོ་རང་ཚོ་གི་ལོ་ཅིག་གི་སྲིད་ཇུས་འཛིན་སྟངས་ལ་སྟབས་བདེ་པོ་ཡོད་ཚེ་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་དེ་ལབ་ནི་འགྲིག་གི་ཡོད་མ། ཁ་ཚ་ང་ཚོ་ཁོང་ཚོ་གལ་སྲིད་དེ་ལབ་ཡོད་ན་ང་ཚོ་དེ་ག་རེ་ག་ལ་གཞི་བཞག་དགོས་ཡོད། ག་ནས་ཐག་གཅོད་བཞག་དེ། རྒྱལ་ཁབ་སུ་གང་ཅིག་ཡིན་ན་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ཁུངས་སྐྱེལ་ཡ་གང་ཡོད་མ་རེད། ཁོ་རང་ཚོའི་སྲིད་ཇུས་ཀྱི་གནས་སྟངས་དེར་སྟབས་བདེ་ལོས་མ་ལོས་ཅིག་བལྟས་ཏེ་ངོས་འཛིན་བྱས་བཞག་པ་རེད་པ། དེ་འདྲ་ཡིན་ཙང་ཅིག་གིས་ང་ཚོའི་ཕྱོགས་ནས་ཁྱོད་རང་ཚོ་གི་རྒྱལ་སྤྱིའི་ཁྲིམས་དེ་གནད་འགག་བརྩི་གི་ཡོད་རེད། བརྩི་གི་ཡོད་ན་བོད་ཀྱི་གནད་དོན་ཐོག་ལ་བོད་དེ་རང་བཙན་གྱི་རྒྱལ་ཁབ་རེད་ཟེར་ད་ལྟ་ཁྱོད་རང་ཚོས་གསུང་ཐུབ་ཀྱི་མེད་པ་ཡིན་ན་ཡང་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ཏེ་ཁྱོན་ནས་གསུང་རྒྱུ་ཡོད་མ་རེད། གལ་སྲིད་ཁྱོད་རང་ཚོས་དེ་གསུངས་པ་ཡིན་ན་ཨ་ནི་རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་དང་འགལ་ཏེ་བོད་བཙན་བཟུང་བྱས་པ་དེ་ལ་ཁྱོད་རང་ཚོས་རྒྱབ་སྐྱོར་བྱས་བསྡད་ཀྱི་རེད། དེ་ཡིན་ཙང་ཕྱོགས་གཅིག་ནས་ རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་བྱེད་མི་ཅིག་ལ་རྒྱབ་སྐྱོར་བྱེད། ཕྱོགས་གཞན་དག་ཅིག་ལ་ང་ཚོ་རྒྱལ་སྤྱིའི་ཁྲིམས་སྲུང་སྐྱོབ་བྱེད་མཁན་དང་གཅིག་གི་དེ་གཉིས་གཉིས་སྐད་ཆ་དེ་མཐུན་གྱི་མི་འདུག་བ། དེ་ནས་ཙང་དེའི་ཐོག་ལ་ང་ཚོས་ཀྱི་རྒྱུ་མཚན་ལྡན་པའི་ཐོག་ནས་ཅིག་གི་ཞུ་གཏུག་བྱེད་ཡ་ཤུགས་ཆེན་པོ་ཞིག་ཡོད་རེད་ཟེར། ད་ལྟ་ལྷག་དོན་དུ་ཡུཀ་རེན་གྱི་དམག་གི་གནས་ཚུལ་གྱི་རྒྱལ་སྤྱིའི་གི་ཁོར་ཡུག་དེ་ཚོ་ཆབ་སྲིད་ཁོར་ཡུག་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཞིག་ཡོད་རེད། དེ་ནས་ནི་ཅིག་གི་ད་ཅིག་གི་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ཅིག་གི་དེ་མ་གསུང་ཡ་ཅིག་དང་། ཨ་ནི་བོད་མི་བོད་དེ་རང་བཙན་ལྡན་པའི་རྒྱལ་ཁབ་ཅིག་རེད་ཟེར་ཏེ་མངོན་གསལ་དོད་པོ་དེ་རྒྱབ་སྐྱོར་མངོན་གསལ་དོད་པོ་གི་རྒྱབ་སྐྱོར་དང་ངོས་འཛིན་བྱེད་མ་ཐུབ་པ་ཡིན་ན། ད་བོད་མི་ཚོ་ལ་བོད་མི་དེ་ཚོ་པི་པལ་ཅིག་ཡིན་པ། མི་མང་ཅིག་ཡིན་པ། ཨ་ནི་མི་མང་ནང་ལ་ནི་གཅིག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཁྲིམས་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་སྒྲིག་གཞི་དེ་ཚོ་ཚང་པི་པལ་ཚང་མ་ལ་རང་ཐག་རང་གཅོད་བྱེད་ཡག་གི་ཐོབ་ཐང་ཡོད་རེད། པི་པལ་ཚང་མ་དེ་སུ་གང་ཞིག་གི་ཡོད་མ་རེད་ཟེར་ལབ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཅིག་གི་བོད་པ་ཚོ་གི་ཨ་ནི་ཅིག་གི་བོད་མི་ཚོ་ལ་ཅིག་གི་ད་ཅིག་རང་ཐག་རང་གཅོད་ཡོད་པའི་གི་ཐོབ་ཐང་ཅིག་ཡོད་པ། ཅིག་གི་བོད་དེ་རྒྱ་མིའི་ཆ་ཤས་མ་རེད་ཟེར་ལབ་ཡ་གཅིག་བྱས། གཉིས་དེ་བོད་དེ་རྒྱལ་སྤྱིའི་གི་རྙོག་ཟིང་ཅིག་རེད་ཟེར། ཀོན་ཕི་ལིག་རྒྱལ་སྤྱིའི་གི་རྙོག་ཟིང་ཅིག་རེད་ཤག་ཟེར། རྒྱལ་ཁབ་གཉིས་ཀྱི་རྙོག་ཟིང་ཅིག་རེད་ཤག་དེ་འདྲ་ཡིན་ཙང་བོད་ཀྱི་གནད་དོན་དེ་ཨ་ནི་སངས་དགོས་ཀྱི་འདུག་ད་སངས་ཡ་ལ་ལམ་འདྲ་མི་འདྲ་ཡོད་རེད། ག་འདྲ་སངས་དགོས། སངས་ཡ་ལ་ཕྱོགས་གཅིག་ནས་ད་རྙོག་ཟིང་ནང་ལ་ཚུད་བསྡད་པའི་གི་ཤོག་ཁག་གཉིས། རྒྱ་མི་དང་བོད་གནད་དོན་ཚོ་རྒྱ་མི་དང་བོད་གཉིས་སྐད་ཆ་བཤད། ཕན་ཚུན་སྐད་ཆ་བཤད་དེ་ཞི་མོལ་བྱས་ཏེ་ཨ་ནི་སྙིང་འཇགས་ཀྱི་ཁས་ལེན་བྱེད་ཐུབ་པ་ལམ་ཞིག་གི་སྒང་ལ་འགྲོ་ཐུབ་པ་ཡིན་ན་ཨ་ནི་རྙོག་ཟིང་དེ་སངས་འགྲོ་གི་རེད། གལ་སྲིད་དེ་ག་འགྲོ་མ་ཐུབ་པ་ཡིན་ན་ཨ་ནི་མི་མང་དེ་ཚོ་ལ་རང་ཐག་རང་གཅོད་བྱེད་ཐོབ་ཐང་སྤྲད་དེ། ད་མཉམ་འབྲེལ་རྒྱལ་ཚོགས་སུ་འདྲ་གཅིག་གི་རེ་ཕ་རེན་ཌམ་མི་མང་ནས་འོས་བསྡུ་སྟེ་གཅིག་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོངས་གཏོགས་བསྡད་ཀྱི་ཡིན་པ་དང་ཁྱོད་ཚོ་ཡང་གནས་བབ་གཞན་དག་ཅིག་གང་འགྲོ་གི་ཡིན་པ་ཟེར་ཏེ་ཐག་གཅོད། དེ་ཡིན་ནི་ཀུན། ངས་འདུག་བསམ་བློ་བཏང་བ་ན་ཞུ་གཏུག་བྱེད་ཡག་གི་གནད་དོན་གལ་ཆེ་བ་དེ་ཚོ་ཆགས་ཀྱི་མེད་ན་བསམ་གྱི་འདུག། ལགས་སེ། ཐུགས་རྗེ་གནང་། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་བརྗོད་གཞི་གལ་ཆེན་པོ་འདིའི་ཐོག་ལ་ཡང་ཨ་ནི་བཅར་འདྲི་གི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་ཆེ། ད་རིང་ང་ཚོའི་བོད་ཀྱི་བརྙན་འཕྲིན་གྱི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་གདན་ཞུ་གནང་སྟེ་བོད་རྒྱ་ཞི་མོལ་གྱི་ཨ་ནི་མདུན་སྐྱོད་ཀྱི་ཐབས་ལམ་རེད། ད་ལྟའི་ཆ་ལ་བོད་རྒྱ་ཞི་མོལ་གྱི་གནས་བབ་རེད། ད་ག་ནང་བཞིན་ཡོ་རོབ་ནང་ལ་ཡ་བོད་ཀྱི་གནད་དོན་ཐད་ལ་ལྟ་སྟངས། ཨ་ནི་ཡོ་རོབ་མཐུན་ཚོགས་ལ་སོགས་པའི་ཨ་ནི་ཡོ་རོབ་རྒྱལ་ཁབ་ཁག་གི་ནང་ལོགས་ལ་ཡ་བོད་དོན་ཞུ་སྐུལ་ཅིག་སྲ་བརྟན་བཏང་ཡ་དང་ཨ་ནི་ཤུགས་ཆེ་རུ་གཏོང་ཡ་ཐད་ལ་ཡ་ཨ་ནི་བཅར་འདྲི་ཞུས་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལས་རིམ་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།